ལ་མོ་གོང་ས་སྐུ་ཕྲེང་དགུ་བ་རྗེ་བཙུན་བློ་བཟང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་མཆོག་གིས། ལྷ་སྡེ་ནང་མ་ལ་མོ་མདའ་བཞིའི་ས་ཡི་ཐིག་ལེ། མདོ་སྨད་ཙོང་ཁའི་ཡུལ། དཀར་ཐང་མར་ཁའི་མཚོ་མོ་རུ། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཐེངས་བཞི་བ་བསྩལ་སྐབས་ཀྱི་དྲན་རྟེན་འོད་འཁོར། བསོད་ནམས་ཞིང་གི་སྒོ་འབྱེད། དེ་ཡང་ལ་མོ་གོང་ས་སྐུ་ཕྲེང་རིམ་བྱོན་གྱི་ལྷ་སྡེ་ཡང་སྙིང་ལ་མོ་མདའ་བཞིའམ་མདའ་ཚན་ཚོ་བདུན་འདི་ནི། སྤྱི་ལོ་1584ལོ་ནས་རིམ་གྱིས་བྱུང་སྟེ། ད་ལྟའི་བར་ལོ་ངོ་434ཙམ་འགོར་ཡོད་ལ། དེ་ཡང་ཅུང་ཞིབ་ཏུ་བརྗོད་ན། རྒྱལ་དབང་གོང་ས་མཆོག་གི་རྒྱལ་ཚབ་དམ་པ་ལ་མོ་སྐུ་ཐོག་དང་པོ་ཆོས་རྗེ་ཚོགས་གཉིས་རྒྱ་མཚོའི་སྐུ་རིང་ལ་རྨང་བཏིང་ཞིང་། སྐུ་ཐོག་གཉིས་པ་ལ་མོ་བློ་གྲོས་རྒྱ་མཚོའི་སྐུ་རིང་ལ། ཁོང་གི་ཡབ་དམ་པ་ཐུ་མེད་དཔོན་པོ་ཧོ་ལོ་ཆིས་རི་བ་བརྒྱ་ལྷ་སྡེ་ནང་མར་ཕུལ་བ་ནས་ཅུང་དར་རྒྱས་སུ་སོང་། དེ་ནས་རྒྱལ་མཆོག་བདུན་པ་ཆེན་མོའི་རིགས་ཀྱི་ཅོད་པན་ལ་མོ་སྐུ་ཐོག་གསུམ་པ་ངག་དབང་བློ་བཟང་བསྟན་པའི་རྒྱལ་མཚན་མཆོག་གི་སྐུ་དུས་ལ་ཧ་ཅང་དར་རྒྱས་སུ་ཕྱིན་སྟབས། ལ་མོ་ཁོང་གིས་སྐུ་ཉིད་ཀྱི་མངའ་རིས་ལྷ་སྡེ་ནང་མ་འདི་མདའ་ཚན་པ་བཞིར་བསྒྲིགས། དེ་ནས་བཟུང་ལ་མོ་མདའ་བཞི་ཟེར་བའི་མིང་འདིའང་དངོས་སུ་བྱུང་། ལྷག་པར་ལ་མོ་གོང་ས་སྐུ་ཐོག་བཞི་བ་བློ་བཟང་ཐུབ་བསྟན་དགེ་ལེགས་རྒྱལ་མཚན་གྱི་སྐུ་རིང་ལ། ཁོང་ལ་ཆོས་དཔལ་ཇ་སག་གི་མངའ་འབངས་མདའ་ཚན་པ་བཞི་ཐོབ་དང་བཅས་པ་ཕུལ་བ་ནས་བཟུང་། ལ་མོ་མདའ་བཞི་ཚང་ཆེས་དར་བའི་རྩེ་མོར་སོན་ཏེ། དོན་ལ་མདའ་ཚན་པ་བརྒྱད་ལྟ་བུར་གྱུར་ཅིང་། འབའ་ཡུལ་སྟོད་སྨད་ཀུན་ཏུ་མཁའ་ལ་སྐར་ཚོགས་བཀྲ་བ་བཞིན་ཡུན་རིང་དུ་གནས། ད་དུང་ལྷ་སྡེའི་ནང་དུ་བ་ཡན་དང་ཡ་ཙི། མགོ་ལོག་དང་རྨ་ཁམས་སོགས་ནས་ཡོང་བ་སྐོར་ཞིག་ཀྱང་ཡོད་ལ། དེ་དག་གི་རིགས་ནི་རིམ་བཞིན་རྨུ་ཚ་དང་ཨ་ཕོ་གདོང་། སྒ་སོགས་ཡིན་པར་བཤད། གཞན་ཡང་ཚོ་བ་བདུན་དུ་དབྱེ་བའི་དབང་དུ་བཏང་ན། དཔོན་སྐོར། བྱ་ཁོག་ཉིན་ཐུབ། གྱོན་ཚོ་གསུམ། གསེར་དཀོན་ཚོ་གསུམ། ཐར་ཤུལ། བ་རོན་བཅས་ཡིན་ལ། ལ་མོ་གོང་ས་ཕན་བདེ་དབང་ཕྱུག་མཁས་བཙུན་རྒྱ་མཚོའི་སྐུ་ཚེའི་སྨད་ཙམ་ལ། སྡེ་གཟར་སོགས་ཀྱི་དབང་གིས་ཁོང་གི་བློན་ཆེན་ཐུ་ས་ལག་ཆུ་རྒྱལ་མཚན་བཟང་བོའི་སྣེ་ཁྲིད་འོག་ལ་མོ་ཨུར་གེ་མགོན་ཁང་དང་བཅས་པ་རིམ་གྱིས་ད་ལྟའི་ཡུལ་མཆོག་གྱུར་དཀར་ཐང་མར་ཁའི་མཚོ་མོ་རུ་གནས་སྤར་ཞིང་། སའི་ཕྱེད་ཀ་ཉོས་ཤིང་ཕྱེད་ཀ་གཡར་བའི་རྣམ་པས་གང་ཙམ་ལ་བསྡད། དེ་ནས་རིམ་གྱིས་ས་ཚང་མར་དངུལ་སྒོར་ཁྲི་ཕྲག་མང་བོ་བཏང་སྟེ་ལྷ་སྡེ་ནང་མ་རང་ལ་དབང་བར་བྱས། སྔོན་ཙོང་ཁ་རྒྱལ་རྒྱུད་ཀྱི་མངའ་རིས་སུ་གཏོགས་ཤིང་། ལོ་རྒྱུས་གྲགས་ཅན་དག་ཏུ་ཙོང་ཁའི་ཡུལ་དཀར་ཐང་མར་ཁའི་མཚོ་མོ་ཞེས་ཡང་ཡང་འབྱུང་གིན་པའི་ཡུལ་གྲུ་འདིར་སྤར་བ་ནས། ད་ལྟའི་བར་མི་ལོ་ཧྲིལ་བོ་170ལྷག་འགོར་ཞིང་། ལ་མོ་མདའ་བཞི་ཞེས་སྡེ་བ་འདྲ་འདྲའི་ནང་གི་མི་འདྲ་བ། འབྱོར་ཕྱུག་ལ་འགྲན་པའི་ཟླ་མེད་པ། ལ་མོ་གོང་ས་མཆོག་གི་ལྡེ་མིག་མེད་པའི་མཛོད་དུ་ཡང་གྲགས་ཀྱང་མྱོང་། གྲགས་པ་དེ་ཡང་དོན་མེད་མིང་སྟོང་ཙམ་མ་ཡིན་ཏེ། སྤྱི་ལོ་1958ལོའི་སྔོན་གྱི་བྱུང་བ་ལྟར་ན། སྟོང་རྟ་ཁྲི་ལུག་ཅན་གྱི་དུད་ཁྱིམ་འགའ་དང་། བརྒྱ་རྟ་སྟོང་ལུག་བཞི་ཡན་གྱི་དུད་ཁྱིམ་གང་མང་། གཞན་ཡང་བརྒྱ་ནོར་སྟོང་ལུག་ཅན་ནི་བརྒྱ་ཆའི་མང་ཤོས་ཡིན་སྐད། མདོར་དྲིལ་ན་ལ་མོ་གོང་ས་མཆོག་གི་ལྷ་སྡེ་ནང་མ་འདི་ནི་སྐྱིད་སྡུག་གང་མང་བརྒྱུད་དེ་ནར་སོན་པ་ཡིན་ལ། ཆེ་ས་ནས་བཤད་ན་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ཚང་དབུས་ལྷ་ལྡན་ཆོས་ཀྱི་ཞིང་སར་ཆིབས་བསྒྱུར་སྐབས་དང་། ལ་མོ་སྐུ་ཕྲེང་རིམ་བྱོན་གྱི་ཆོས་སྲིད་མཛད་རྗེས་ཐད་ལ་ཞབས་འདེགས་བླ་མེད་བྱས་ཏེ་ནུས་པ་ཆེས་ཆེར་བཏོན་ཡོད་ལ། ཆུང་ས་ནས་ལྷ་སྡེ་འདྲ་འདྲའི་ནང་ནས་མི་འདྲ་བ་འབྱོར་མཁས་གཉིས་ལྡན་ཞིག་ཏུ་གྱུར་ཡོད། ད་ལྟ་ཡང་མདའ་བཞི་རྫོང་གི་མངའ་ཁོངས་གཙོས་མདོ་ལ་རྫོང་གི་འབྲོང་ལུང་དང་གཡང་ལུང་། ཁུ་ཁུ་ཨུ་རེ། རྐང་ཚ་སོགས་སུ་དུད་ཁྱིམ་སྟོང་ཕྲག་མང་བོར་འཕེལ་ཏེ། སྲིད་འབྱོར་རིག་གསུམ་གང་ཅིའི་ངོས་ནས་ཀྱང་དར་རྒྱས་སུ་ཕྱིན་ཡོད་དོ། ད་དུང་ལྷ་སྡེ་འདི་ལ་དགོན་པ་ཡང་ཞབས་དྲུང་སྒར་ཐོག་ཀུན་ཏུ་བདེ་བའི་གླིང་གཙོ་བྱས་ཏེ་དགེ་ལྡན་རྣམ་རྒྱལ་གླིང་། མ་ཕྱག་དགོན་དགེ་ལྡན་ཕུན་ཚོགས་གླིང་། དབེན་གནས་པད་དཀར་ཆོས་རྫོང་། གཡང་ལུང་གི་པད་དཀར་ཆོས་གླིང་། འབྲོང་ལུང་གི་ལ་མོ་ཆོས་སྤེལ་དར་རྒྱས་གླིང་། རྟ་ཐང་གི་འདུལ་བ་དགོན་ཆུ་རྒྱ་བྱ་སྒྲུབ་དར་རྒྱས་གླིང་སོགས་དགོན་སྡེ་དུ་མ་དང་། གཞན་ཡང་རི་ཆུ་སོགས་ཀྱི་ཕྱོགས་ནས་བརྗོད་ན། གངས་རིའི་བླ་མཚོ་ཁྲི་ཤོར་རྒྱལ་མོའི་བློན་ཆེན་སྨོན་ལམ་མཐོན་པོའམ། ལ་མོ་ཡོངས་འཛིན་ཆོས་ཀྱི་རྒྱལ་པོས་སྟོབས་ལྡན་བཀྲ་ཤིས་དཔལ་གཏེར་ཞེས་མཚན་བསྩལ་བའི་གནས་རི་གྲགས་ཅན་དང་། གཞན་ཡང་གླང་ཆེན་འཕྲེད་ལ་ཉལ་འདྲའི་རི་འདིའི་སྟེང་དུ། རྒྱལ་དབང་ལྔ་བ་ངག་དབང་བློ་བཟང་རྒྱ་མཚོ་གཙོས་སྐྱེས་ཆེན་མང་པོ་ཕེབས་ཏེ། ཚོགས་གཟིགས་དང་བསང་མཆོད་མཛད་པའི་ལོ་རྒྱུས་ཀྱང་ཡོད་དོ། ཡུལ་འདིའི་རི་བོ་བགྲང་ལས་འདས་པའི་དབུས་སུ། གསེར་རིའི་ལྷུན་པོ་བཞིན་དུ་བརྗིད་པའི་གནས་རི་ངོ་མཚར་བ། དུས་ཆེན་ཁག་ལ་རྔ་སྦུབ་དང་ཙི་ཏུང་སོགས་ཀྱི་རང་སྒྲ་སྒྲོག་ཅིང་། སྐབས་རེར་དགོན་ཆེན་ཞིག་གི་སྣང་བརྙན་གསལ་རྗེན་དུ་འཆར་བའི་བྱེ་མ་དགྲ་ལྷའམ་བྱེ་རི་དགྲ་ལྷ་བསྟན་དར། མདོ་སྨད་ཀྱི་སོ་ཏོར་ཆེན་པོ་ཨ་མྱེས་རྨ་རྒྱལ་གྱི་ཐུགས་སྲས་དང་། མཚོ་ཁྲི་གཤོག་རྒྱལ་མོའི་བྱང་གི་བཀའ་བློན་དུ་གྲགས་པའི་གཉན་ཆེན་ལྷ་རི་ཞལ་དཀར། གནས་རི་འདི་ནི་གནམ་བདག་ཀ་བའམ་དྲི་མེད་ཤེལ་གྱི་མཆོད་རྟེན་བཞིན་དུ་མཐོ་ཞིང་བརྗིད་ལ། རྒྱལ་པོ་གདན་ན་བཞུགས་འདྲའི་རི། རྒྱལ་པོ་ལྟ་བུའི་རི། རི་ཡི་རྒྱལ་པོ་བཅས་རི་གཅིག་ལ་འཛོམས་དཀའ་བའི་མཚན་ཉིད་གསུམ་ཚང་བར་མ་ཟད། གནས་འདིར་ཨ་ནེ་གོང་སྨན་རྒྱལ་མོའི་སྒྲུབ་ཕུག་སོགས་ཀྱང་ཡོད་ལ། ལྷག་དོན་དུ་སྙན་བརྒྱུད་རྒྱ་མཚོའི་མངའ་བདག་ལ་མོ་ཡོངས་འཛིན་ཆོས་ཀྱི་རྒྱལ་པོས་སྐུ་དངོས་ཀྱིས་ཕྱག་བཏབ་པའི་དབེན་གནས་པད་དཀར་ཆོས་རྫོང་གླིང་ཡང་གནས་འདིར་འགྲོ་བའི་བསོད་ནམས་ཀྱི་ཞིང་དུ་ལྷམ་མེར་ཆགས་ཡོད་དོ། རྒྱལ་དབང་ལྔ་བ་ངག་དབང་བློ་བཟང་རྒྱ་མཚོ་དང་སྣང་བ་མཐའ་ཡས་པཎ་ཆེན་དཔལ་ལྡན་ཡེ་ཤེས་དང་། ལ་མོ་སྐུ་ཕྲེང་50་དང་ཁོང་གི་ཡོངས་འཛིན་རིན་པོ་ཆེ་སོགས་ཚད་མའི་སྐྱེས་བུ་དམ་པ་དུ་མའི་ཞབས་ཀྱིས་བཅགས་པའི་གནས་མཆོག་ཁྱད་པར་བ། ཚ་ལའི་ཆུ་ཚན་ནམ་ལ་མོ་ཡོངས་འཛིན་མཆོག་གིས་ཀླུ་ཡི་ཆུ་ཁོལ་བཀྲ་ཤིས་རྣམ་རྒྱལ་ཞེས་བསྔགས་པའི་ཆུ་ཁོལ་གོང་ཞོལ་དང་། འདི་ན་རྒྱལ་དབང་ལྔ་བའི་ཞབས་རྗེས་གསལ་བའི་བྲག་རི་བྱིན་ཅན་དང་། འབྲུག་མོ་ལྷ་ལྔ་སོགས་འཛམ་གླིང་གེ་སར་ལ་སྦྱར་བའི་ལོ་རྒྱུས་སོགས་ཀྱང་ཤིན་ཏུ་མང་ངོ་། ཁོང་ཡོངས་འཛིན་རྡོ་རྗེ་འཆང་གི་སྤྱན་སྔར་དགེ་བསྙེན་གྱི་སྡོམ་པ་བཞེས་ཤིང་། སྔོན་དུས་སུ་ས་ཡི་གཡུ་འབྲུག་གནམ་མཆོང་དང་ཡོངས་གྲགས་སུ་མི་རེ་རྫ་རྒན། ཕྱིས་སུ་ལ་མོ་ཡོངས་འཛིན་ཁོང་གིས་སྟོབས་ལྡན་དགྲ་ལྷའི་རྣམ་རྒྱལ་མཐོན་པོ་ཞེས་མཚན་གསོལ་བའི་གནས་རི་བྱིན་ཅན། གཞན་ཡང་ལ་མོ་གོང་ས་བརྒྱ་པ་མཆོག་གི་འཁྲུངས་རི། མཁའ་ལྡིང་དབང་བོ་མཁའ་ལས་བབས་འདྲའི་ཁྱུང་གཤོག་ནོར་བུ་དགྲ་འདུལ། རྒྱ་སྟག་ངར་མ་འཕྲེད་དུ་ཉལ་འདྲའི་ཁུ་ཁུ་བུ་ལག་མཐོན་པོའམ་བཀྲ་ཤིས་རིན་ཆེན་འདུས་རི། རི་འདིའི་གནས་བདག་གིས་ཀྱང་ལ་མོ་ཡོངས་འཛིན་མཆོག་གི་སྤྱན་སྔར་དགེ་བསྙེན་གྱི་སྡོམ་པ་བཞེས། ས་འཛིན་དབང་བོ་འདིའི་སྟེང་ནས་རྗེ་ཡི་མགུར་ལྷ་13་གྱི་ཡ་གྱལ། རྨ་རྒྱལ་སྦོམ་རའི་དབུ་རྩེ་དང་དབུས་ཀྱི་ཚྭ་མཚོ་སྐར་མའི་འཛུམ་ཞལ་མཐོང་བ་སོགས་གནས་རི་གཞན་ན་མེད་པའི་ཁྱད་ཆོས་ཀྱང་མང་ངོ་། གཞན་ཡང་རྒྱལ་དབང་ལྔ་བ་ཆེན་མོ་སོགས་ཡུན་རིང་བཞུགས་སའི་གནས་མཆོག། ཁོང་ལ་མོ་ཡོངས་འཛིན་མཆོག་གིས་དགེ་འདུན་འདུས་པ་རྒྱ་མཚོ་སྟོང་ཕྲག་འཕེལ་བའི་དགོན་གནས་སུ་ལུང་བསྟན་པའི་བཀྲ་ཤིས་ཆོས་ལུང་མཐོན་པོ་དང་། གངས་ཀྱི་སྲིང་མོ་རུ་གྲགས་པ་ཙོང་ཆུ་སྔོན་མོའི་མགོ་ཁུངས། ཁོང་ལ་མོ་ཡོངས་འཛིན་མཆོག་གིས། དགེ་བཅུའི་ལང་ཚོ་དར་ལ་བབས་པའི། དཀར་ཐང་མར་ཁུའི་མཚོ་མོའི་གོང་བ། སྲིད་པ་ཆགས་པའི་དགྲ་ལྷ་གཉན་པོ། ཡུལ་ཁམས་དབང་བསྒྱུར་ཨ་མྱེས་བོ་རོ་ཞེས་བསྔགས་པའི་རྫ་རི་གྲགས་པ་ཅན། གཞན་ཡང་གོར་མའི་གླེགས་བུ་དགུང་དུ་བརྩེགས་པའི་དགེ་བསྙེན་བཀྲ་ཤིས་གཡག་རི་མཐོན་པོ། འདི་ནི་ཁོང་ཡོངས་འཛིན་ཆོས་ཀྱི་རྒྱལ་པོའི་འཁྲུངས་རི་ཡང་ཡིན། དེ་ནས་སྣང་མཐའི་མགོན་པོ་པཎ་ཆེན་དཔལ་ལྡན་ཡེ་ཤེས་མཆོག་གིས་ཤར་གྱི་གྲོག་ལྷ་མཐོན་པོ་ཞེས་མཚན་གསོལ་ཅིང་། ཕྱག་ཕྲེང་108་ཀྱིས་རབ་གནས་མཛད་ཅིང་ཆུ་མིག་100་བྱུང་བར་གྲགས་པའི་ཤ་ཤ་རྫ་རྒན་ནམ་ཤར་གྱི་གྲོག་ལྷ་མཐོན་པོ། རི་འདིའི་གནས་བདག་ནི་སྔོན་ཤིན་ཏུ་བཙན་པར་གྲགས་ལ། པཎ་ཆེན་དཔལ་ལྡན་མཆོག་གི་གསོལ་ཐབ་པ་གནས་རི་འདིའི་སྟག་གིས་བསུས་ཏེ། རྟགས་འདྲ་མིན་བསྟན་སྟབས། སྣང་མཐའི་ཡེ་ཤེས་ཁོང་གིས་གནས་བདག་འདི་དམ་ལ་བཏགས་པ་དང་། ཁོས་ཀྱང་ཕྱིས་སུ་དཀར་ཕྱོགས་རྣམས་ལ་གྲོགས་མཛད་པར་ཁས་བླངས་པས། ཤར་གྱི་གྲོགས་ལྷ་མཐོན་པོ་ཞེས་མཚན་གསོལ་བར་ཡང་བཤད་དོ། ད་དུང་བཀྲ་ཤིས་སྨན་རི་ལ་སོགས་པའི་རི་རྒྱུད་རྣམས་རྒྱ་སྟག་མ་བུ་ལྷན་འཛོམས་ཀྱི་ཚུལ་དང་། ཆུ་འགག་གཞུང་གི་སྒོ་སྲུང་བུ་རྒོད་མཐོན་པོ་ལ་སོགས་པའི་རི་རྣམས་ནི་གཅིག་ལས་གཅིག་ལྷག་རིན་ཆེན་སྤུངས་འདྲ། དེ་ནས་ལ་མོ་བྲག་རྒན་གྱི་འཁྲུངས་རི། ཤར་ལོན་རྡོ་རྗེ་བདུད་འདུལ་སོགས་རི་བོ་གྲགས་ཅན་མང་པོ་བགྲང་ལས་འདས་སོ། མདོར་དྲིལ་ན་ལ་མོ་གོང་ས་མཆོག་གི་ལྷ་སྡེ་ནང་མ་འདི་ནི་སྣོད་བཅུད་གང་གི་དབང་དུ་བྱས་ཀྱང་གཞན་ལས་ཁྱད་དུ་འཕགས་ཤིང་། ལྷ་སྡེ་ནང་མ་འདིར་འཁྲུངས་མྱོང་བའི་སྐྱེས་ཆེན་དམ་པ་ཡང་ཤིན་ཏུ་མང་སྟེ། ལ་མོ་གོང་ས་བརྒྱད་པ་མཆོག་གིས་གཙོས་ལ་མོ་བྲག་རྒན་པ་སྐུ་ཕྲེང་དང་པོ་ནས་དྲུག་པའི་བར་དང་། རྗེ་ཞྭ་དམར་བ་པཎྜི་ཏ་སྐུ་ཕྲེང་དང་པོ་དང་གསུམ་པ། བཞི་བ། དྲུག་པ་སོགས་དང་། ལ་མོ་ཡོངས་འཛིན་ཆོས་ཀྱི་རྒྱལ་པོ་སྐུ་ཐོག་དང་པོ་དང་གཉིས་པ། གཞན་ཡང་ཙི་ང་ཆོས་རྗེ་སོགས་དམ་པ་མང་བོ་བགྲང་ལས་འདས་ལ། དེ་དག་ལས་ཀྱང་ལ་མོ་གོང་ས་མཆོག་ནི་ལྷ་སྡེ་ནང་མ་འདིའི་སྐྱབས་ཀྱི་ཕུལ་དང་མགོན་གྱི་མཆོག་སྲོག་གི་བདག་པོར་བཀུར་བཞིན་ཡོད་སྟབས། ད་རབས་ཀྱི་བདག་ཅག་གི་མེ་ཏོག་གང་ལ་ཕོག་པའི་ལྷ་སྐལ། ལ་མོ་གོང་ས་སྐུ་ཕྲེང་དགུ་བ་ཁོང་ཚང་ལའང་སྐུ་ན་ཕྲ་བའི་དུས་སྐབས་ནས་ཀྱང་། ལ་མོ་མདའ་ཚན་ཚོ་བདུན་གྱི་སྟོང་དཔོན་དཀོན་མཆོག་རྒྱ་མཚོའམ་ཀོ་བས་དབུ་མཛད་དེ། དཔལ་དུས་ཀྱི་འཁོར་ལོའི་དབང་ཆེན་གྱི་སྙན་སེང་རབ་དང་རིམ་པ་ལོ་དུ་མར་ནན་གྱིས་ཞུས། ཁོང་གིས་དུས་ལ་བབ་ན་བྱའོ་གསུངས། སླར་ཡང་སྤྱི་ལོ་2017ལོར་ཨ་ལགས་ནོར་བ་དབུ་བཞུགས་ཀྱི་ལ་མོ་མདའ་ཚན་གྱི་དགོན་གྲོང་གི་མི་སྣ་ལྷན་རྒྱས་ནས། དུས་འཁོར་དབང་ཆེན་གྱི་སྙན་སེང་ཐེངས་དྲུག་པ་ཕུལ་བར་ཐུགས་དགྱེས་པ་ཆེན་པོས་ཞལ་གྱིས་བཞེས་ཤིང་། ཁོང་སྐུ་དངོས་ཀྱིས་ཡོངས་འཛིན་བཀའ་དྲིན་ཅན་རྗེ་འཇམ་དབྱངས་རྒྱ་མཚོར་དུས་འཁོར་དབང་ཆེན་གནང་བའི་ཟླ་ཚེས་ལ་སོགས་པའི་སྐོར་གྱི་སྙན་ཞུ་ཕུལ་བ་ལྟར། ཁོང་གི་ཐུགས་བཀོད་བཞིན་བོད་རབ་བྱུང་17པའི་ས་ཁྱི། སྤྱི་ལོ་2018ལོའི་བོད་ཟླ་5པའི་ཚེས་22ཉིན་ལ་གཏན་འཁེལ་གནང་བ་ལྟར། ཡུལ་མདོ་སྨད་ཙོང་ལ་རིང་མོའི་ལྟེ་བར་ཆགས་པའི་གྲོང་ཁྱེར་ཆེན་པོ་ཟི་ལིང་གི་དབུས་སུ་ལྷམ་མེར་ཆགས་ཤིང་། སྔོན་དུས་མཁས་པ་མི་གསུམ་གྱི་ལྷ་ཁང་དུ་འབོད་པ། བསྟན་པ་ཡང་དར་སྐབས་སུ་ལ་མོ་སྐུ་ཕྲེང་བརྒྱད་པ་མཆོག་དང་། ཁོང་ཡོངས་འཛིན་རིན་པོ་ཆེ་ཡབ་སྲས་ཉི་ཟླ་ལྷན་འཛོམས་ཀྱིས་རྨང་ནས་སླར་གསོ་མཛད་སྐབས། ལ་མོ་ཡོངས་འཛིན་རིན་པོ་ཆེས་ཐུབ་བསྟན་ཀུན་ཁྱབ་གླིང་ཞེས་པའི་མཚན་གསོལ་མཛད་པའི་གདན་ས་ཁྱད་པར་བ་དེར། ལ་མོ་མདའ་བཞིའི་ཨ་ལགས་ནོར་བ་དཔོན་སློབ་དང་སྨར་ཁམས་ཚང་། ཨ་ལགས་འདུལ་བ་ཚང་། ཚོ་ཁག་སོ་སོའི་མི་སྣ་རྣམས་དབང་ཆེན་གསུང་སར་ཕྱིར་སོང་སྟེ་ལྷན་འཛོམས་བྱུང་། དེ་ནས་སྟོང་སྐོར་མཁར་རམ་སྔོན་དུས་པེ་ཅིང་གཉིས་པར་གྲགས་པའི་ཉེ་འགྲམ་དུ། ལ་མོ་བྲག་རྒན་ཚང་། བེ་རི་མེ་རྒན་མཁན་པོ། ཙི་ང་ཆོས་རྗེ། འགྱུར་རྒན་ཚང་། ཨ་གནམ་ཚང་། དགེ་རྒན་བློ་བཟང་དོན་གྲུབ་སོགས་བླ་གྲྭ་སྐྱ་སེར་ཐུན་མོང་ནས་བསུ་བ་དང་པོ་ཞུས། དེ་ནས་སྟོང་སྐོར་མདོ་སྡེ་རྒྱ་མཚོའི་གདན་ས་དང་ཁུལ་ཉེ་སའི་བྱ་ཐབས་སྟེང་ཞུས་ཏེ། ཞབས་འབྲིང་དང་བཅས་པར་ཤོག་རྒྱ་དྲངས། དེ་ནས་སྐུ་འཁོར་ལྷན་རྒྱས་རི་བོ་ཉི་ཟླ་བརྒྱུད་བྱེ་མ་ལ་བདུན་དུ། རྫོང་སྲིད་གཞུང་གི་འཐུས་ཚབ་མི་སྣ་དང་ཨ་ལགས་མར་ཁ་ཚང་གིས་གཙོས། ལྷ་སྡེ་ནང་མ་བཅས་ཀྱི་རླངས་འཁོར་180ལྷག་གིས་ཆིབས་བསུ་གཉིས་པ་ཞུས། དེ་ནས་ཡུལ་མཆོག་གྱུར་དཀར་ཐང་མར་ཁའི་མཚོ་མོའི་ལྟེ་བ་རུ། ཡ་རབས་རྒྱན་གྱིས་མཛེས་པའི་ལྷ་སྡེ་ནང་མའི་བོད་སོག་གི་སྟག་ཤར་རྟ་བ་600ལྷག་གིས་ཆིབས་བསུ་གསུམ་པ་དང་འབྲེལ་དབང་གསུང་སའི་ཡུལ་དངོས་སུ་ཞུས་ཏེ། ཞབས་འབྲིང་བ་མང་འབའ་བྱ་གསུམ་དང་སྣང་རའི་གྲོང་བརྒྱད། བ་ཡན་དགེ་བཤེས་སོགས་ནས་ཕེབས་པའི་བླ་གྲྭ་དང་ལྷ་སྡེའི་སྐུ་མགྲོན་500ལྷག་ལ་སྣེ་ལེན་སྟོན་མོ་གཟབ་རྒྱས་དང་བཅས། དགེ་རྒན་བློ་བཟང་དོན་གྲུབ་སོགས་རྨ་ཕར་ཚུར་གྱི་མི་སྣ་གྲགས་ཅན་སྐོར་ཅིག་གིས་ལ་མོ་ཚང་གི་སྐུའི་ཆེ་བ་ལས་བརྩམས་པའི་ཚིག་སྦྱོར་རྨད་དུ་བྱུང་བའི་བཤད་པ་དང་བཅས་མཇུག་གྲུབ་འཕྲལ། ལ་མོ་གོང་ས་མཆོག་ནས་ཐུགས་དགྱེས་པའི་ངང་ནས་སློབ་མ་རྗེས་འཛིན་གྱི་དབང་གནང་འགོ་བརྩམས། དེ་བས་འདིར་ལ་མོ་གོང་ས་འདི་བ་ཚང་གི་སྐྱེས་རབས་ཀྱི་ཆེ་བ་ཅུང་ཙམ་བརྗོད་ན། སྐྱེ་ཕྲེང་དང་པོ་འཕགས་ཡུལ་ཆོས་ཀྱི་ཞིང་སའི་ཡུལ། ཀོ་ས་ལའི་རྒྱལ་པོ་སྲས་བརྒྱུད། གཉིས་པ་ནི་ལྷའི་ནོར་བུ་དྲི་མ་མེད། གསུམ་པ་བློན་པོ་རྒྱུ་མ་མཆེད། བཞི་བ་གྲུབ་ཐོབ་ཀ་ཡ་བ་རི་སོགས་ཀྱི་རྣམ་པར་བྱོན་ཏེ། བསྟན་འགྲོའི་དོན་ལ་གཅིག་ཏུ་སྨན་པའི་མཛད་འཕྲིན་བསྐྱངས་སོ། ལྔ་བ་ནི། འཕགས་པ་འཇིག་རྟེན་མགོན་པོ་མི་ཡི་རྣམ་པར་བྱོན་པ། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་དེ་ཉིད་ཀྱི་སྲས་ཀྱི་ཐུ་བོ། སྤྱན་སྔ་ཚུལ་ཁྲིམས་འབར་ཡིན་ལ། དགུང་ལོ་ཆུང་ངུའི་དུས་ནས་ཀྱང་ཟབ་མོ་སྟོང་པ་ཉིད་གསར་དུ་རྟོགས་པའི་ཚུལ་མཛད་པ་དང་། སཾ་སྐྲྀ་ཏའི་སྐད་ལའང་ཆགས་ཐོགས་མེད་པའི་རྣམ་པའང་བསྟན། ཇོ་བོའི་སྔགས་ཀྱི་གདམས་པ་མ་ལུས་པས་མཚོན། བོད་དུ་བྱུང་བའི་སྔགས་ལ་འདི་མ་བསྡུས་པ་བྱ་བ་མེད་ཀྱང་། ཁྲོ་བོ་མི་གཡོ་བའི་སྔགས་དུང་ཕྱུར་སོགས་ཕུད་པས་ཐུན་མོང་བའི་དབང་དུ་བྱས་ནའང་གྲུབ་པའི་ཡང་རྩེར་སོན། དེ་བས་རྗེ་མི་ལ་དང་གྲུབ་རྟགས་མཉམ་པའི་གྲགས་པ་རྒྱས་ཤིང་། འཇམ་མགོན་བླ་མ་ཤར་ཙོང་ཁ་བ་མཆོག་གིས་ཀྱང་གྲུབ་པའི་དབང་ཕྱུག་སྤྱན་སྔ་ཚུལ་ཁྲིམས་འབར་ཞེས་བསྔགས་པ་གནང་། དྲུག་པ་ནི། བླ་མ་དམ་པ་བསོད་ནམས་རྒྱལ་མཚན་ཡིན་ལ། ཁོང་ནི་ལུང་རྟོགས་ཀྱི་ཆོས་ཚུལ་ཀུན་ལ་མངའ་བརྙེས་ཤིང་། ལྷག་པར་ཚད་མའི་ཕྱོགས་ལ་གཞན་དྲིང་མི་འཇོག་པའི་སྤོབས་པ་ཐོབ། དཔལ་འཁོར་ལོ་སྡོམ་པ་ཧེ་རུ་ཀའི་རིམ་གཉིས་ཀྱི་སྒྱུ་འཕྲུལ་ལ་བརྟེན་ནས། གནས་གསུམ་བཛྲ་གའི་ཚོགས་རྣམས་སྤྲིན་བཞིན་སྡུད་པར་མཛད་པ་སོགས་རྣམ་པར་ཐར་བ་ཤིན་ཏུ་མང་ངོ་། བདུན་པ་ནི། འཇམ་མགོན་བླ་མའི་རིང་ལུགས་འཛིན་པ་སྤྱན་སྔ་བ་བློ་གྲོས་རྒྱལ་མཚན་ཚང་ཡིན་ལ། ཁོང་གིས་འཇམ་མགོན་བླ་མ་ཡབ་སྲས་གསུམ་གཙོ་བོར་བསྟེན་ཏེ། མདོ་སྔགས་ཆོས་ཚུལ་ཀུན་ལ་མངའ་བརྙེས་པར་སྣང་། རྩེད་ཐང་རྣམས་སུ་གྲྭ་སྐོར་མཛད་པས་སྙན་པའི་གྲགས་པ་ཕྱོགས་སུ་རྒྱས། ཀུན་སྤངས་ཀྱི་སྐུ་མཚམས་ལ་རྒྱུན་བཞུགས་གནང་ནས་ཐུགས་དམ་ཁོ་ན་ལྷུར་མཛད་ཅིང་། གསང་བར་རྣམས་སུ་ཟབ་རྒྱས་ཆོས་ཀྱི་འཁོར་ལོའི་ལམ་ནས་གདུལ་བྱ་གང་མང་སྨིན་གྲོལ་ལ་འགོད་པར་མཛད་ལ། ཐར་པར་བགྲོད་པ་རྣམས་ལ་ཉེ་བར་མཁོ་བའི་རྨད་དུ་བྱུང་བའི་ལེགས་བཤད་ཀྱང་པོད་གསུམ་ལྷག་བརྩམས་པས་མཚོན། བསྟན་འགྲོའི་གསོས་སུ་སྨིན་པའི་རྣམ་ཐར་མང་ངོ་། དེ་ནས་བརྒྱད་པ་ནི། ལ་མོ་ཞེས་པའི་མཚན་གྱི་མེ་ཏོག་དང་པོར་འཛིན་མཁན་ཏེ། ཆོས་རྗེ་ཚོགས་གཉིས་རྒྱ་མཚོ་ཞུ་བ་ཁོང་ཡིན་ལ། ཁོང་ནི་ཡུལ་དབུས་ཀྱི་ལ་མོ་རིན་ཆེན་སྒང་དུ་སྐུ་འཁྲུངས་ཤིང་། ཚེར་གསེབ་ནས་རབ་ཏུ་བྱུང་། དཔལ་ལྡན་འབྲས་དཀར་སྤུངས་པའི་གྲྭ་ཚང་བདུན་གྱི་ཡ་གྱལ། བཀྲ་ཤིས་སྒོ་མང་དུ་ཚོགས་བཞུགས་གནང་སྟེ། གཞུང་ཆེན་བཀའ་པོད་ལྔ་དང་། དཔལ་ལྡན་སྨད་རྒྱུད་དུ་གསང་སྔགས་རྒྱུད་སྡེ་བཞི་ལ་ཐུགས་གཉེར་མཐར་ཕྱིན་གནང་སྟེ། རྒྱུད་སྨད་ཀྱི་བླ་མ་དབུ་མཛད་གནང་སྐབས། སྨད་སོག་ཐུ་མེད་ཨལ་ཐན་རྒྱལ་བས་གོང་ས་གསུམ་པ་ཆེན་མོ་རྒྱལ་བ་བསོད་ནམས་རྒྱ་མཚོ་མཆོག་མདོ་སྨད་དུ་གདན་འདྲེན་ཞུ་བའི་གསེར་ཡིག་པ་གཉིས་པ་འབྱོར་ཏེ། རྒྱལ་དབང་ཁོང་གིས་ཀྱང་བསྟན་འགྲོའི་སྤྱི་སྨན་དུ་གཟིགས་ནས། སྤྱི་ལོ་1577པ། ལོ་དེའི་ཧོར་ཟླ་11པའི་ཚེས་26ཉིན། དཔལ་ལྡན་འབྲས་དཀར་སྤུངས་ནས་ཆིབས་ཁ་བསྒྱུར་ཏེ། བདག་ཅག་གི་དཔལ་ལྡན་བླ་མ་དམ་པ་ཁོང་ཡང་རྒྱལ་དབང་མཆོག་གི་སྐུའི་ཞབས་འབྲིང་བའི་ཚུལ་དུ་མདོ་སྨད་ལ་ཕེབས་ཏེ། ལོ་ངོ་གསུམ་ཡས་མས་ཤིག་གི་རིང་ལ་རྒྱལ་དབང་མཆོག་གི་མཛད་འཕྲིན་ལ་ཞབས་འདེགས་བླ་མེད་གནང་། དེ་ནས་སྤྱི་ལོ་1580ལོར་རྒྱལ་དབང་མཆོག་གི་ཆིབས་ཁ་དབུས་ལྷ་ལྡན་ཆོས་ཀྱི་ཞིང་སར་རིམ་གྱིས་བསྒྱུར་འགོ་བརྩམས་ཏེ། ཡུན་ནན་ལི་ཅང་ཐུ་སི་དཔོན་པོའི་གདན་འདྲེན་ལྟར་ལི་ཐང་སོགས་སུ་ཕེབས་ཏེ། བསྟན་འགྲོ་སྤྱི་ལ་ཕན་པའི་མཛད་འཕྲིན་བློ་ལས་འགོངས་པ་མཛད་ནས། སྤྱི་ལོ་1583ལོར་ཆབ་མདོར་ཕེབས་འཕྲལ། སྨད་སོག་ཐུ་མེད་དུ་ཨལ་ཐན་རྒྱལ་པོ་སྐུ་གཤེགས་པ་དང་། ཁོང་གི་ཞལ་ཆེམས་བཞིན། རྒྱལ་དབང་མཆོག་སྨད་སོག་ཐུ་མེད་དུ་གདན་འདྲེན་ཞུ་མི་ཆབ་མདོར་འབྱོར་བས། རྒྱལ་དབང་མཆོག་དེ་འཕྲལ་དབུས་སུ་ཕེབས་མ་ཐུབ་པར་ཐུ་མེད་དུ་ཕེབས་དགོས་བྱུང་། དེའི་ཚེ་མཚོ་སྔོན་དུ་ཡོད་པའི་ཆིང་པ་ཐར་གཙོ་བྱས་པའི་ཧོར་ཕྱེ་24འི་རྒྱལ་འབངས་ཡོངས་ཀྱིས་རྒྱལ་བ་ཁོང་དང་སྤངས་རྟོགས་མཉམ་པའི་སྐུ་ཚབ་ཅིག་གནང་དགོས་པའི་གསོལ་བ་ནན་གྱིས་བཏབ་ངོར། བདག་ཅག་གི་དཔལ་ལྡན་བླ་མ་དམ་པ་ཆོས་རྗེ་ཚོགས་གཉིས་རྒྱ་མཚོ་མཆོག་ནི་རྒྱལ་དབང་མཆོག་གི་བཀའི་ཁོང་གི་རྒྱལ་ཚབ་ཏུ་བསྐོས། དེ་དུས་རྒྱལ་བ་དོན་གྱི་བདག་པོ་ཁོང་གི་སྐུ་འཁོར་དུ་ཕེབས་པའི་གཟིམ་ཁང་སྤྲུལ་སྐུ་སྟོང་འཁོར་ཡོན་ཏན་རྒྱ་མཚོ། མདུང་རྩེ་བ་ཀུན་དགའ་དཔལ་བཟང་སོགས་སྐྱེས་ཆེན་མང་པོ་ཞིག་ཕེབས་ཡོད་ཅིང་། ལྷག་པར་ལ་མོ་འདི་བ་ཚང་ནི་བསམ་བཞིན་དུ་རྒྱལ་དབང་མཆོག་གི་འཕྲིན་ལས་ཀྱི་གདུགས་དཀར་པོ་གྱེན་དུ་འདེགས་པའི་གསེར་གྱི་ཡུ་བ་ཉག་གཅིག་ཏུ་འཁྲུངས་པ་ཡིན་པ་ནི་སྐུ་ཕྲེང་རིམ་བྱོན་གྱི་མཛད་འཕྲིན་ལས་དཔོག་ཐུབ་བོ། དེ་ནས་ལ་མོ་ཚོགས་གཉིས་རྒྱ་མཚོ་ཁོང་རྒྱལ་དབང་མཆོག་གི་བཀའ་དགོངས་ལྟར་མཚོ་སྔོན་དུ་དཔོ་ཤུལ་24འི་དབུ་བླར་བཞུགས་པ་དང་། དེར་འཁོད་སྐྱེ་བོ་ཡོངས་ཀྱིས་ཀྱང་རྒྱལ་བ་དོན་གྱི་བདག་པོ་ཁོང་ཉིད་ལྟར་གཙུག་ཏུ་བཀུར། རྔ་བ་རྡོ་རྗེ་བཟང་པོ་མཆོག་གིས་ཕྱག་བཏབ་པའི་རྔ་སྒར་བྱང་ཆུབ་གླིང་རྗེ་འདི་ལ་ཕུལ་བས། ལ་མོ་ཁོང་ཡང་གཙོ་ཆེར་དེར་བཞུགས་པའི་དགེ་འདུན་ཞལ་གྲངས་600ལྷག་འཕེལ་བས། མཚན་བྱང་ལ་མོ་དེབ་ཡིག་ཏུ་མཐོང་ཞེས་བླ་མ་རྡོ་རྗེ་འཆང་ལ་མོ་ཡོངས་འཛིན་ཆོས་ཀྱི་རྒྱལ་པོས་གསུངས། ཁོང་ནི་ལ་མོ་རིན་ཆེན་སྒང་དུ་སྐུ་འཁྲུངས་ཤིང་། རྒྱལ་དབང་མཆོག་གི་སྐུ་འཁོར་དུ་ཕེབས་ཏེ། བསྟན་འགྲོ་སྤྱི་ལ་ཕན་པའི་རྣམ་དཀར་གྱི་མཛད་འཕྲིན་མང་དུ་གནང་བ་བཅས་ཀྱིས། སྐུ་ཕྲེང་རིམ་བྱོན་ཚང་མར་ལ་མོ་ཞབས་དྲུང་དཀར་པོ་ཞེས་པའི་མཚན་གྱི་མེ་ཏོག་མ་དོར་བ་བྱུང་། འདི་བའི་འཕྲིན་ལས་ཀྱི་གདུགས་དཀར་པོ་ཡུག་གཅིག་གིས་མདོ་སྨད་འདིར་མ་ཆད་པ་མེད་པའི་ཚུལ་མཛད་པས། དེ་དུས་ཡུལ་མདོ་སྨད་འདིར་རྒྱལ་མཆོག་གསུམ་པ་ལས་ཀྱང་ལྷག་པའི་འཕྲིན་ལས་རྒྱས་པར་གྲགས་སོ། སྐྱེ་ཕྲེང་དགུ་བ་ནི། ལ་མོ་བློ་གྲོས་རྒྱ་མཚོ་མཆོག་ཡིན་ལ། དམ་པ་ཁོང་ནི་རབ་བྱུང་10པའི་ལྕགས་ཕོ་སྤྱི་ལོ་1670ལོར་མང་རའི་བྱ་མདོར་ཐུ་མེད་དཔོན་པོ་ཧོ་ལོ་ཆིའི་སྲས་སུ་འབྱུང་དང་འབྱུང་འགྱུར་གྱི་དགོས་པ་དུ་མ་ལ་གཟིགས་ཏེ་བསམ་བཞིན་དུ་སྐུའི་སྲིད་པ་བཟུང་། དེའང་ཡིན་ཏེ། ས་ཐོབ་པའི་རྒྱལ་དང་རྒྱལ་པོའི་སྲས་པོ་དག་ནི་གང་དུ་སྐྱེ་བ་འཛིན་པ་ན་བསམ་བཞིན་དུ་སྙིང་རྗེ་དང་སྨོན་ལམ་གྱི་དབང་གིས་ཡིན་པ་ལས། ལས་ཉོན་གྱི་དབང་གིས་སྐྱེ་བ་ལེན་པ་དག་དང་ག་ལ་མཚུངས། འོན་ཀྱང་དགོས་པ་འདི་དང་འདི་ཞེས་ཇི་བཞིན་བརྗོད་པར་རྔོ་མི་ཐོགས་ནའང་། ཆེས་གཙོ་བོ་གཉིས་ཡོད་པ་ནི། ཀུ་ཤུར་ཧན་དང་པ་ཐུར་ཧུང་ཐེ་སོགས་ལ་མཆོད་ཡོན་གྱི་འབྲེལ་བའི་རྨང་བརྟན་པོ་བསྐྲུན་པ་དེ་གཅིག་ཡིན་ཏེ། དེ་ལ་བརྟེན་ནས་ཕྱིས་སུ་གཞུང་ས་དགའ་ལྡན་ཕོ་བྲང་དབུ་བརྙེས་པ་དང་། རྒྱལ་མཆོག་བདུན་པ་ཆེན་མོ་གོང་ས་སྔ་མ་དག་གི་ཁྲི་འཕང་མཐོན་པོར་བདེ་བླག་ངང་བཞུགས་ཐུབ་པར་བྱུང་བ་ཡིན། དེ་ལྟར་ཡིན་པའང་རྒྱལ་བ་དོན་གྱི་བདག་པོ་14པ་མཆོག་སྐུ་དངོས་ཀྱི་ཞལ་སྔ་ནས་ཀྱང་སྨོན་ལམ་གསུང་ཆོས་ཤིག་གི་སྐབས་སུ། ང་རྒྱལ་དབང་14པ་ཟེར་བ་ཞིག་ད་ལྟའི་བར་དུ་རྒྱུན་སྐྱོང་ཐུབ་པར་བྱུང་བ་འདི་ནི་ལ་མོ་ཚང་གི་བཀའ་དྲིན་ཡིན་ཞེས་གསུངས་པས་མཚོན་ནོ། གཉིས་པ་ནི་ཧ་ལྷ་དང་ཨོ་རོད་གཉིས་ཀྱི་འཁྲུག་རྩོད་ལ་བར་འདུམ་གནང་སྟེ། དེ་གཉིས་ཀའི་ཕྱོགས་ཀྱི་འབངས་མི་སེར་ལ་སོས་བདེ་བག་ཕེབས་ཀྱི་བདེ་སྐྱིད་བསྐྲུན་པ་དང་། དཔའ་ལུང་བ་ཡན་དང་མཁར་སྒང་གཉིས་ཀྱི་ཡུན་རིང་འཁྲུག་རྩོད་ལའང་དེ་ལྟར་གནང་བས། བཀའ་དྲིན་དུ་གདུང་རྒན་ཐང་དང་ཅོ་ཚ་སོགས་ཡུལ་སྡེ་དུ་མ་དང་དགེ་བཤེས་དགོན་སོགས་ཁོང་ལ་ཕུལ། དེ་བས་བོད་སོག་ཁྲོད་དུ་གྲགས་པ་ཆེས་ཆེར་རྒྱས་པས། རྒྱལ་དབང་ལྔ་པས་ཀྱང་ཚ་ཀན་ན་མོ་ཧན་ཏེ་དཀར་པོ་ཆོས་ཀྱི་རྒྱལ་པོ་ཞེས་པའི་མཚན་བསྩལ། མཛད་རྗེས་འདི་དག་ནི་ཆེས་ངོ་མཚར་བའི་གནས་འབའ་ཞིག་ཡིན་པ་ནི། གོང་ས་ལྔ་པ་ཆེན་མོས་ལ་མོ་སྐུ་ཐོག་གསུམ་པར་གནང་བའི་བཀའ་ཤོག་དང་། བདུན་པ་མཆོག་གིས་གནང་བའི་བཀའ་ཤོག་གཉིས་ཀྱིས་མཚོན་ཐུབ་བོ། དེ་ནས་10པ་ལ་མོ་ངག་དབང་བློ་བཟང་བསྟན་པའི་རྒྱལ་མཚན་དཔལ་བཟང་པོ་མཆོག་ནི། རབ་བྱུང་11པའི་ལྕགས་ཕོ་བྱི་བའི་ལོར། གསེར་ལྗོངས་ཁྲི་ཀའི་ཡུལ་གྱི་ཨ་མྱེས་སྲིན་པོ་རི་བོའི་ལྷ་ཞོལ་ཡང་བཟང་དུ། ཡུམ་ལ་བླ་མ་པཎ་ཆེན་ཟེར་བ་ཞིག་གིས་མཁར་གསིལ་གྱི་རྩེ་མོ་བསྟན་ནས། འདི་ལ་མཇལ་གསུངས་པའི་ཉམས་སྣང་ཞིག་ཤར་བའི་མོད་ལ་སྐུ་འཁྲུངས་ཤིང་། དེ་མ་ཐག་གཅིན་བྱས་ནས་བཞུགས། དེ་དུས་སྦྲ་ནག་ནང་དུ་དྲག་ཞན་སུ་འོངས་ཀྱང་འཇིགས་སྣང་དང་། ཁ་བ་བབས་ཏེ་སྦྲ་སྟེང་དུ་མི་ཆགས་པ་ཀུན་གྱིས་མཐོང་། གོང་ས་ལྔ་པ་ཆེན་མོ་དང་ལ་མོ་ཆོས་སྐྱོང་གིས་སྔ་མའི་ཡང་སྲིད་དུ་ངོས་བཟུང་། འདན་ཤིས་ཚང་ལས་རབ་ཏུ་བྱུང་། དགུང་ལོ་12སྟེང་བྲག་རྒན་པ་དང་ལྷན་དུ་དབུས་སུ་ཕེབས་ཏེ། རྒྱལ་མཆོག་ལྔ་པ་ཆེན་མོ་ལས་དགེ་ཚུལ་བསྒྲུབས། བཀྲ་ཤིས་སྒོ་མང་གྲྭ་ཚང་དུ་ཁྲི་བློ་གྲོས་རྒྱ་མཚོ་འཆད་ཉན་ལས་ཐོགས་པའི་དྲུང་དུ་རྩི་བཞག་གསན། ཞབས་རྙིང་པས་ལ་མོ་ཆོས་སྐྱོང་གི་ལུང་དང་བསྟུན་ཏེ། སྐུ་ཡུལ་དུ་མི་ཕེབས་ཐབས་མེད་བྱུང་བའི་ཚེ། ང་མཚན་ཞིག་ལ་བྲོས་འགྲོ་མ་གཏོགས། མཁས་མིང་འདི་ཙམ་ཞིག་བཞག་ནས་ཉིན་མོ་ཇི་ལྟར་འགྲོ་གསུངས་ནས། སྤྱན་སྐྲངས་པ་ཙམ་གྱི་ཚུལ་དུ་སྤྱན་ཆབ་བཏོན་པར། བྲག་རྒན་པས་ཐུགས་གསོ་བྱས་ཏེ་13པ་ལ་སྐུ་ཡུལ་དུ་བྱོན། སླར་ཡང་ཐུགས་སྟོབས་བསྐྱེད་དེ་20པ་ས་ལུག་ལ་དབུས་སུ་ཕེབས། ལྕགས་སྤྲེལ་ལོར་གོང་ས་ལྔ་པ་ཆེན་མོ་ལས་བསྙེན་པར་རྫོགས་ཏེ་རྟ་200། རྔ་མོང་100སོགས་ཀྱི་འབུལ་བ་བཟང་པོ་བཏེགས། ཆོས་གྲྭར་ཞུགས་རྩིས་མཛད་ཀྱང་སྙུང་ནས་ཞུགས་མ་ཐུབ། དེ་དུས་བྲག་རྒན་པ་ཚང་རྒྱུད་སྨད་དུ་བཞུགས་པ་དུས་ཆེན་ནང་སྲས་ཁོང་གི་ཡོངས་འཛིན་དུ་ནན་གྱིས་གདན་དྲངས་ཏེ། ཡབ་སྲས་ལྷན་ཅིག་ལྕགས་སྤྲེལ་ལོ་མཇུག་ལ་སླར་ཡང་སྐུ་ཡུལ་དུ་ཆིབས་ཁ་བསྒྱུར་དགོས་བྱུང་། འདི་ལྟར་དབུས་སུ་བཞུགས་མ་ཐུབ་པ་ནི་སྔོན་ཚེ་བསྟན་འགྲོའི་དོན་ལ་ཐུགས་བསྐྱེད་པའི་འབྲས་བཟང་དུས་སུ་སྨིན་ཏེ། འཆད་འགྱུར་གྱི་མཛད་འཕྲིན་རླབས་པོ་ཆེ་དེ་དག་གི་ཆེད་ཡིན་པ་ནི་ཐེ་ཚོམ་མེད་པའི་གནས་འབའ་ཞིག་གོ། དེ་ནས་སྔ་ཕྱིར་བྲག་རྒན་པ་དང་ཧོར་སྨིན་གྲོལ་ཆོས་ཀྱི་རྒྱལ་པོས་མཚོན། ཚད་ལྡན་བཤེས་གཉེན་50ལྷག་བསམ་སྦྱོར་དག་པས་བསྟེན་ཏེ། ཐུན་མིན་མདོ་སྔགས་སྤྱི་དང་ཐུན་མོང་རིག་གཞུང་ཀུན་ལ་གསན་བཞེས་བླ་མེད་མཛད། ཤིང་བྱི་ཁྲི་ལོ་44པའི་ལོར་པེ་ཅིང་དུ་ཕེབས་ཤིང་། དེ་དུས་བདག་རྐྱེན་སྤམ་མཐོ་བ་དང་བཅས་མན་ཇུ་གོང་མས་ཀྱང་ཚ་གན་ནོ་མན་ཧན་ཏེ་དཀར་པོ་ཆོས་ཀྱི་རྒྱལ་པོ་ཞེས་པའི་མཚན་གྱི་ཆོ་ལོ་དང་གསེར་ཡིག་འཇའ་ས་བཅས་གནང་། དམ་པ་འདི་བའི་རླབས་ཆེན་གྱི་མཛད་རྗེས་བློ་ལས་འགོངས་པ་མང་མོད། གཙོ་ཆེ་བ་ནི་རྒྱལ་མཆོག་བདུན་པ་ཆེན་མོའི་ཡོངས་འཛིན་གྱི་གཙོ་བོར་བཞུགས་ནས། ལོ་ངོ་7གྱི་རིང་ལ་སྐྱིན་ཁུར་བླ་མེད་གནང་སྟེ། རྒྱལ་དབང་སྔ་མ་དག་གི་ཁྲིར་བཀོད་པ་དང་། གདན་ས་ཆེན་མོ་བདེ་ཆེན་ཆོས་འཁོར་གླིང་ཕྱག་འདེབས་མཛད་དེ། བཀའ་པོད་ལྔ་དང་རྒྱུད་སྡེ་བཞིའི་འཆད་ཉན་གྱི་གཞི་བཙུགས་ཏེ། དབུས་ཀྱི་གདན་ས་ཁག་དང་གཉིས་སུ་མེད་པར་གནང་བ་སོགས་ཡིན་པར་སེམས་སོ། དེ་ནས་རིམ་བཞིན་སྐྱེ་ཕྲེང་11པ། 12པ། 13པ་རྣམས་ལའང་རླབས་ཆེན་གྱི་མཛད་འཕྲིན་ཤིན་ཏུ་མང་ལ། ལྷག་པར་12པ་ལ་མོ་ཕན་བདེ་དབང་ཕྱུག་མཁས་བཙུན་རྒྱ་མཚོ་ཁོང་གིས། མདོ་སྨད་ཀྱི་ལྷོ་བྱང་གི་བོད་སོག་གཉིས་ཀྱི་འཁྲུག་རྩོད་གང་མང་འདུམ་འགྲིག་གནང་སྟེ། ཡུལ་གྲུ་དུ་མ་བདེ་ལ་འགོད་པར་མཛད། པཎ་ཆེན་ཐམས་ཅད་མཁྱེན་པ་མཆོག་གིས། ཐུབ་བསྟན་གསལ་བྱེད་ཨ་ཆུ་ཐུ་ཨེར་ཏེ་ནི་པཎྜི་ཏ་ཞེས་པའི་མཚན་དང་ཆོ་ལོ་ཡང་གནང་། སྐྱེ་ཕྲེང་14པ་ནི། རྗེ་བཙུན་དགེ་འདུན་བསྟན་འཛིན་ནོར་བུ་དཔལ་བཟང་པོ་ཁོང་ཡིན་ལ། རབ་བྱུང་15པའི་ཆུ་བྱ་ཕྱི་ལོ་1803ལོར། ཆུ་བཟང་ར་ལོ་ཐང་དུ་ཡབ་གསེར་འོད་སྐྱབས་དང་ཡུམ་ལྷ་མོ་བྱམས་གཉིས་ཀྱི་སྲས་སུ་མཁར་འཇའ་ཚོན་གྱིས་ཁེབས་པ་དང་། ལྷོ་ཕྱོགས་ནས་འབྲུག་སྒྲ་དལ་གྱིས་བཞད་པ་སོགས་ངོ་མཚར་བའི་ལྟས་དུ་མ་དང་བཅས་སྐུ་འཁྲུངས། དེ་ནས་དབོན་རྒྱལ་སྲས་པ་དང་། འགྲོ་མགོན་ཐར་ཤུལ་རིན་པོ་ཆེ་དགེ་འདུན་ཆོས་སྐྱོང་རྒྱ་མཚོ་རྣམ་གཉིས་ནས་གོང་མའི་ཡང་སྲིད་དུ་ངོས་བཟུང་། དགུང་ལོ་6གི་སྟེང་རྨ་མགར་རྣམ་རྒྱལ་གླིང་དུ་གོང་མའི་གསེར་ཁྲིར་མངའ་གསོལ། དགུང་ལོ་7གྱི་སྟེང་མེ་ལོང་བྲག་དཀར་དུ་རྗེ་ཐར་ཤུལ་དཔོན་སློབ་དགེ་འདུན་ཆོས་སྐྱོང་རྒྱ་མཚོ་ལས་ཁྱིམ་ལས་ཁྱིམ་མེད་པར་རབ་ཏུ་བྱུང་སྟེ། ལ་མོ་དགེ་འདུན་བསྟན་འཛིན་ནོར་བུ་ཞེས་མཚན་གསོལ་ཞིང་། ཚིག་སྔ་མ་དགེ་ཚུལ་གྱི་སྡོམ་པའང་ལེགས་པར་བསྩལ་གནང་། དགུང་ལོ་8ཀྱི་སྟེང་བདེ་ཆེན་དང་། དེ་ནས་རིམ་གྱིས་ལ་མོ་ལྷ་སྡེ་ཡང་སྙིང་། མདའ་བཞིའི་ཕྱོགས་ནས་བེ་རི་མཁན་པོ། གཙང་ང་ཆོས་རྗེ། མ་ཕྱག་སྤྲུལ་པའི་སྐུ། ཨ་གནམ་སྤྲུལ་སྐུ་སོགས་ཀྱིས་མཚོན། སྒར་གྲོང་ཐུན་མོང་གི་བསུ་བ་ལྟོས་ཆེ་བ་དང་བཅས། མ་དགོན་སྒར་ཐོག་ཁམས་གསུམ་རྣམ་རྒྱལ་དུ་མི་འཇིགས་གདོང་ལྔས་བཏེགས་པའི་ཆོས་སྲིད་གཉིས་ཀྱི་ཁྲི་འཕང་མཐོན་པོར་ཞབས་ཀྱི་པདྨོ་ཉེ་བར་བཀོད། གསོལ་སྟོན་དང་འབུལ་ཆེན་དག་ལྷག་པར་བེ་རི་མཁན་པོ་ནས་གཟིམ་སྤྱིལ་དུ་གུར་སེར་ངོ་མཚར་བ་ཞིག་ཀྱང་ཕུལ། དེ་ནས་རིམ་གྱིས་ལ་མོ་ཡོངས་འཛིན་ཆོས་ཀྱི་རྒྱལ་པོའི་སྐུ་ཐོག་དང་པོ་རྗེ་ཤེས་རབ་རྒྱ་མཚོ་ཚང་ཡོངས་འཛིན་གྱི་གཙོ་བོར་བསྟེན་ཏེ་ཤིང་མདའ་ཁའི་བར་ལྷན་བཞུགས་གནང་སྟེ་ཅི་གསུང་བཀའ་བཞིན་བསྒྲུབས། གཞན་ཡང་ཀླུ་འབུམ་ལྷ་རམས་པ་ངག་དབང་ཚུལ་ཁྲིམས། དགེ་བཤེས་སངས་རྒྱས་ཆོས་གྲགས། དཔའ་རིས་དགེ་བཤེས་བློ་བཟང་རབ་གསལ་སོགས་ཀྱང་བསྟེན། གཞུང་ཆེན་བཀའ་པོད་ལྔ་ལ་གསན་སྦྱངས་མཐར་ཕྱིན་མཛད། རྒྱ་ནག་ཏུ་སྔ་ཕྱིར་ལན་གཉིས་ཕེབས། དང་པོའི་སྐབས་གོང་མ་ཀུང་ཞི་ལ་མཇལ་འཕྲད་བྱས། མིང་ཕོ་སེར་བོ་སོགས་ན་བཟའ་ཉེར་སྐྱེལ་ཕོན་ཆེན་དང་། པ་ཐེ་ཅོ་ཞེས་མི་བརྒྱད་ཀྱིས་འཁུར་བའི་ཅོ་ཙི་སེར་པོ་སོགས་བདག་རྐྱེན་ཕུལ། ལན་གཉིས་པར་ཡོན་ཧྲི་ཁེ་དང་མཇལ། དེ་ནས་བཟུང་ཟླ་རེར་དངུལ་སྒོར་600ཡི་ཆ་ལང་ཡང་བཞེས། མཚོ་སྔོན་སོག་པོའི་དཔོན་ཁག་སྤྱིའི་བླ་མ་ཞེས་བསྔགས་བརྗོད་བྱས་པ་དང་ལྷན། དངུལ་སྒོར་ཁྲི་ཕྲག་གཅིག་གི་གནང་སྦྱིན་ཡང་མཛད། གཞན་ཡང་ཀོང་ཏཱ་མིན་ཀྲི་ཧན་དབང་ཞེས་པའི་གོ་གནས་དང་། ཡངས་པའི་ས་ཆེན་གསལ་བའི་མཁས་པ་ཆེན་པོ། ཚ་ཀན་ནོ་མིན་ཧན་གྱི་བླ་གྲྭ་སྤྱིའི་བདག་པོ། ཧི་ཐོག་ཐུའི་ཐམ་ཀ་བརྒྱད། ཞེས་རྒྱ་བོད་མན་ཇུ་སོག་པོ་བཅས་ཀྱི་ཡི་གེ་ཡོད་པའི་དངུལ་སྲང་90ཡིས་བསྐྲུན་པའི་ཐམ་ཀ་སྟག་གི་འཛིན་ཅན་གནང་། མ་མགོན་གུར་དཀར་ཁང་དགོན་དུ་བསྒྱུར་རྒྱུའི་སྙན་ཞུ་ལྟར། ཀུན་ཏུ་བདེ་བའི་གླིང་ཞེས་མཚན་དང་རྩི་པན་ཡང་གནང་། གཞན་ཡང་གོང་ས་13པ་རྒྱལ་དབང་ཐུབ་བསྟན་རྒྱ་མཚོ་མཆོག་ལ་མོ་ཁོང་གི་མ་དགོན་སྒར་ཐོག་ཏུ་གདན་དྲངས་ཏེ། རྒྱལ་དབང་རིམ་བྱོན་གྱི་ཐུགས་དམ་རྟེན་གཙོ་རྗེ་ང་འདྲ་མ་གཟིགས་མཇལ་ཕུལ་བར་བཤད་ནས། བོད་ཡུལ་ན་འདི་ལས་ལྷག་པའི་རྟེན་རྩ་འགངས་ཆེ་བ་མེད་གསུངས་ནས། དངོས་སུ་ཕྱག་གིས་མཛོད་རྟགས་ཆེ་ལེགས་ཤིག་ཕུལ་ཏེ། དགེ་ལྡན་པ་རྒྱས་པའི་སྨོན་ལམ་ཡང་གསུངས། ཉིན་དེར་རྗེའི་སྐུ་ལ་བདུད་རྩི་ལན་གསུམ་བབས། རྒྱལ་དབང་པཎ་ཆེན་རིམ་བྱོན་གྱིས་བསྩལ་བའི་བཀའ་ཤོག་རྣམས་ལ་ཞིབ་གཟིགས་མཛད་དེ། བོད་ཡུལ་ན་འདི་ལས་ལྷག་པའི་ཐོབ་སྤར་རྒྱུ་མེད་ཚུལ་དང་། སྔ་མ་རྣམས་ལ་རྒྱབ་གནོན་གྱི་བཀའ་ཤོག་དང་། སྒར་གཞུང་ལ་ཁམས་གསུམ་རྣམ་པར་རྒྱལ་བའི་གླིང་ཞེས་ཡང་བསྐྱར་མཚན་ཡང་བསྩལ། གཞན་ཡང་ཞིག་རལ་དུ་འགྱུར་བཞིན་པའི་མཁས་པ་མི་གསུམ་གྱི་ལྷ་ཁང་ལ་ཞིག་གསོ་མཛད་དེ་བདག་གིར་བཞེས། མང་ར་དང་ར་བོག་བཅས་ཀྱི་ཞིང་ས་གཤིན་པོ་རུ་གཅན་ཚ་དང་བ་ཡན་སོགས་ཀྱི་དུད་ཁྱིམ་སྟོང་ཕྲག་ལྷག་ཕབ་ནས། བདེ་སྐྱིད་ཀྱི་དཔལ་ལ་རོལ་དུ་བཅུག་པ་སོགས་གནང་མཐར། རིགས་ལྡན་21པ་མ་འགགས་པའི་ཁྲི་འཕང་མཐོན་པོར་གཤེགས་སོ། སྐྱེ་ཕྲེང་15བ་ནི། ལ་མོ་བློ་བཟང་ལུང་རིགས་བསྟན་པ་རྒྱ་མཚོ་དཔལ་བཟང་པོ་མཆོག་ཡིན་ལ། དམ་པ་འདི་ནི། སྤྱི་ལོ་1928ལོར་མདའ་བཞིའི་གསེར་དཀོན་མཚོ་གསུམ་དུ་ཡབ་ལྷུན་གྲུབ་དང་ཡུམ་དཔལ་སྐྱིད་གཉིས་ཀྱི་སྲས་སུ་འཁྲུངས། ལ་མོ་སྒར་གཞུང་གི་ཕྱག་མཛོད་ཆེན་མོ་དགེ་འདུན་ཕུལ་བྱུང་དང་། གདུང་སྐུ་སྐྱེ་ངག་དབང་ཚུལ་ཁྲིམས་སོགས་དབུས་སུ་ལན་གཉིས་ཕྱིན་མཐར། གོང་ས་རྒྱལ་དབང་13པ་ཆེན་པོའི་ཡང་སྤྲུལ་ངོས་འཛིན་གྱི་བཀའ་ཤོག་གནང་། སྤྱི་ལོ་1931ལོར་དགོན་མ་ལག་40དང་མང་པ་བྱ་གསུམ། སྣང་རའི་གྲོང་བརྒྱད། མདའ་ཚན་ཚོ་བདུན་སོགས་ཀྱི་བླ་གྲྭ་སྐྱ་སེར་མང་པོ་བདེ་ཆེན་སྒར་གཞུང་དུ་འཛོམས་ནས། ཇོ་བོ་ལོ་ཀེ་ཤྭ་རའི་མདུན་སར་བཀའ་ཡིག་རིན་པོ་ཆེ་ཞལ་ཕྱེས་ནས། མཆོག་སྤྲུལ་ཡབ་ཡུམ་དང་བཅས་པའི་མཚན་གསལ་བར་བཀོད་ཡོད་པར་ཀུན་གྱིས་ངེས་པ་རྙེད། དགུང་ལོ་6པར་ཕེབས་བསུ་རྒྱ་ཆེན་དང་བཅས་བདེ་ཆེན་དུ་ཁྲི་སར་བཀོད། བདུན་པར་ཐར་ཤུལ་རིན་པོ་ཆེ་ལས་རབ་ཏུ་བྱུང་། རྗེ་འདི་བ་ལས་སྔ་ཕྱིར་བཀའ་འགྱུར་ལྗགས་ལུང་དང་དུས་འཁོར་དབང་ཆེན་སོགས་མདོ་སྔགས་ཀྱི་ཟབ་ཆོས་མང་དུ་གསན། བརྒྱད་པར་རྗེ་བླ་ཁོ་རིན་པོ་ཆེར་ཆོས་འབྲེལ་ཞུས། ཕྱིས་སུ་བསྙེན་རྫོགས་ཡང་བསྒྲུབས། བཀའ་ཆོས་མང་དུ་གསན་ཞིང་ཐུགས་རྩིས་ཆེ། པཎ་ཆེན་དགུ་བ་ལས་དུས་འཁོར་དབང་ཆེན་སོགས་གསན། བདེ་ཆེན་དུ་ས་གསུམ་གྱི་འདྲེན་པ་ཆེན་མོ་ཡོངས་འཛིན་བློ་བཟང་མཁས་གྲུབ་རྒྱ་མཚོ་མཆོག་ལས་གཞུང་ཆེན་གསན་སྦྱོང་དང་། ཕྱིས་སུ་རབ་འབྱམས་པའི་མཚན་རྟགས་ཀྱང་བཞེས། 14བ་ནས་བྱ་གཞུང་མང་པ་སྟོད་སྨད་བ་ཡན་དགེ་བཤེས་དགོན་སོགས་སུ་སེར་སྐྱ་སྟོང་ཕྲག་མང་པོར་གསུང་ཆོས་སྩལ། སྔ་ཕྱིར་རྨ་མགར་གྱི་རྩེའི་རང་དགོན་ཁག་གི་འཆད་ཉན་དང་སྒྲིག་ལམ་ཆོས་སྤྱོད་སོགས་ལ་དག་ཐེར་དང་ཉམས་གསོ་དཔེ་མེད་མཛད། 22པར་མདའ་བཞིར་སེར་སྐྱ་ཆིག་ཁྲི་དུ་མ་འདུས་པར་དུས་འཁོར་དབང་ཆེན་སྩལ། 24པར་སྐུ་འབུམ་གྱི་ཁྲིར་ཕེབས། པཎ་ཆེན་བཅུ་བ་ཆེན་པོས་དུས་དབང་གནང་སྐབས་མཎྜལ་བཤད་པ་གནང་བས་ཐུགས་མཉེས་པའི་མཆོད་སྤྲིན་དུ་གྱུར། པཎ་ཆེན་རིན་པོ་ཆེ་དབུས་ཕེབས་ཀྱི་སྐྱེལ་མ་དང་བཅས་དངུལ་སྒོར་ཁྲི་ཚོ་40ལྷག་ཕུལ། གོང་ས་14བ་ཆེན་པོ་མཆོག་ལ་དངུལ་སྒོར་ཁྲི་ཕྲག་གཅིག་དང་ གོས་ཕྲུག་དུ་མས་ཕྱག་རྟེན་ཕུལ་ནས་ཞལ་མཇལ་ཁ་ཞུས། ཇོ་ཤཱཀ་རྣམ་གཉིས་སེ་འབྲས་དགེ་གསུམ་ལ་མཆོད་འབུལ་དང་། པོ་ཏཱ་ལར་སྐྱབས་མགོན་རིན་པོ་ཆེར་ལོ་སར་དུས་སྟོན་དང་འབྲེལ་བར་ཞལ་མཇལ་ཞུས། བཀྲ་ཤིས་ལྷུན་པོར་པཎ་ཆེན་རིན་པོ་ཆེར་མཇལ་ཁ་དང་འདུས་མང་ལ་བསྙེན་བཀུར་ཕུལ། སྤྱི་ལོ་1954ལོར་དཀར་ཐང་མར་ཁེ་མཚོ་མོར་དུས་འཁོར་དབང་ཆེན་ཐེངས་གཉིས་པ་གནང་། སྤྱི་ལོ་1955ལོར་སྐུ་འབུམ་དུ་གོང་ས་མཆོག་ལ་ཐུགས་རྗེ་ཆེན་པོའི་དབང་དང་བླ་མའི་རྣལ་འབྱོར་སོགས་ཞུས། གཏང་རག་གི་མཎྜལ་སྐུ་གསུང་ཐུགས་རྟེན། གོས་ཕྲུག་དངུལ་སྒོར་ཁྲི་5བཅས་ཕུལ་ཞིང་ཞབས་པད་བརྟན་ཞིང་མཛད་འཕྲིན་རྒྱས་པའི་ཐུགས་སྨོན་རྒྱ་ཆེར་གནང་། སྤྱི་ལོ་1956ལོར་བལ་པོའི་རྒྱལ་ཁབ་ཏུ་འཚོགས་པའི་སྟོན་པ་མྱ་ངན་ལས་འདས་ནས་ལོ་འཁོར་2500ལོན་པའི་རྗེས་དྲན་ཚོགས་འདུ་ལ་ཡང་ཞུགས། བསྟན་པ་ཡང་དར་གྱི་སྐབས་སུ་ཡང་ཀུན་གཟིགས་པཎ་ཆེན་བཅུ་པ་མཆོག་དང་ཀུན་མཁྱེན་བླ་མ་བཞད་པའི་རྡོ་རྗེ་སོགས་སྐུ་དངོས་ཀྱིས་ལྕགས་མཁར་མཚམས་མེད་གནང་བས་རང་གི་མ་དགོན་ཞབས་དྲུང་སྒར་ཐོག་ལ་གདན་འདྲེན་བགྱིས་ཏེ་དད་ལྡན་སེར་སྐྱ་མང་པོར་ཟབ་རྒྱས་ཆོས་ཀྱི་འཁོར་ལོ་ཟད་མི་ཤེས་པ་བསྐོར་དུ་བཅུག་པ་སོགས་ཀྱི་བཀའ་དྲིན་ཡང་བསྐྱངས། སྤྱི་ལོ་1991ལོའི་ཟླ་ལྔ་བའི་ཚེས་30ཉིན་ཞི་བར་གཤེགས། སྐུ་གདུང་ལ་ཐུགས་ལྗགས་སྤྱན་གསུམ་བབས་པ་སྐྱེ་འགྲོའི་བསོད་ནམས་ཀྱི་རྟེན་དུ་བཞུགས་སོ། ད་ནི་སྐབས་སུ་བབ་པ་སྐུ་ཕྲེང་16པ་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲེས་པའི་མཛའ་བཤེས་ཆེན་པོ། རྗེ་བཙུན་བློ་བཟང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་ཡིན་ལ། མཚོ་སྔོན་ཁྲི་ཤོར་རྒྱལ་མོའི་ལྷོ་རྒྱུད། མང་འབའ་བྱ་གསུམ་དུ་འབོད་པའི་ཡ་གྱལ། སའི་དགེ་བཅུ་ཡོངས་སུ་ཚང་བའི་འབའ་ཡུལ་གྱི་ཀླུ་ཚང་སྟོང་ཆོས་ཚོ་བར་རབ་བྱུང་17པའི་ཆུ་སྤྲེལ་ལོར། གཞུང་རྒྱུད་དྲང་ཞིང་དམན་ས་འཛིན་པར་མཉེས་པའི་ཡབ་འཕགས་ཁོ་ཐར་དང་། བུད་མེད་ཀྱི་སྐྱོན་ཉེས་མ་གོས་ཤིང་མཛངས་མའི་ཡོན་ཏན་གྱིས་ཕྱུག་པའི་ཡུམ་ཀླུ་མོ་སྒྲོལ་མ་གཉིས་ཀྱི་སྲས་སུ་ངོ་མཚར་བའི་ལྟས་དུ་མ་དང་བཅས་བདག་ཅག་གི་བསོད་ནམས་ཀྱི་སྤྱི་སྐལ་དུ་འཁྲུངས་ཏེ། དམ་པ་ཁོང་ལ་རེ་ལྟོས་འཆའ་བཞིན་པའི་གདུལ་བྱ་ཡོངས་ལ་ས་དང་པོ་རབ་དགའ་ཐོབ་པ་ལྟ་བུའི་སྤྲོ་དགའ་འབུམ་གྱི་བདེ་བའི་དབུགས་གསར་བ་སྦྱིན་ནོ། དགུང་ལོ་6པར་རྗེ་བླ་མའི་གདན་ས་ཁྱད་འཕགས་སྐུ་འབུམ་བྱམས་པ་གླིང་གི་གསེར་སྡོང་ཆེན་མོ་དང་། དཔལ་ལྡན་ཟླ་བ་གྲགས་པའི་རྣམ་འཕྲུལ་ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པ། ཨ་ཅག་ཚང་། སུམ་པ་ཚང་། ཆུ་བཟང་ཚང་སོགས་མདོ་སྨད་ཀྱི་བླ་དཔོན་ཁྲི་བརྒྱའི་མདུན་སར། འཕགས་མཆོག་འཇིག་རྟེན་དབང་ཕྱུག་མིའི་རྣམ་པར་བྱོན་པ། ལྷ་མོ་ཡོངས་འཛིན་ཆོས་ཀྱི་རྒྱལ་པོའི་གསན་རིལ་བསྒྲིལ་ཏེ། སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་གནང་། དགུང་ལོ་7པར་ཁྱབ་བདག་རྡོ་རྗེ་འཆང་ཆེན་མོ་ལྷ་མོ་ཡོངས་འཛིན་ཆོས་ཀྱི་རྒྱལ་པོ་ཁོང་གི་མདུན་སར་དགེ་ཚུལ་དང་རབ་བྱུང་དཀྱུས་གཅིག་ལ་བསྒྲུབས་ཤིང་། མཚན་ལ་རྗེ་བཙུན་བློ་བཟང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་ཞེས་གསོལ། ལོ་དེའི་ཧོར་ཟླ་གཉིས་པར་ལྷ་མོ་སྐུ་རབས་གཉིས་ཀྱི་ཡོངས་འཛིན། ཁོང་རྡོ་རྗེ་འཆང་གི་ཐུགས་དགོངས་བཞིན། སྣང་རའི་གྲོང་བརྒྱད། བ་ཡན་དགེ་བཤེས། མཚོ་གཡས་རུ་གཡོན་རུ། མང་འབའ་བྱ་གསུམ། ཐར་ཤུལ་མཚོ་གསུམ་གྱི་ལྷ་སྡེ་འབུམ་ཕྲག་དུ་མས་རྨ་མགར་རྣམ་རྒྱལ་གླིང་། བདེ་ཆེན་ཆོས་འཁོར་གླིང་། རྣམ་དག་ཁྲིམས་ལྡན་གླིང་སོགས་སུ་སྐུ་གོང་མའི་གསེར་ཁྲིར་མངའ་གསོལ་མཛད། དགུང་ལོ་8པར་ལྷ་མོ་གོང་ས་རིམ་བྱོན་གྱི་ལྷ་སྡེ་ཡང་སྙིང་། མདའ་ཚན་ཚོ་བདུན་གྱིས་ཀྱང་ལོ་ངོ་400ལྷག་གི་ལོ་རྒྱུས་ལྡན་ཞིང་། རྒྱལ་དབང་པཎ་ཆེན་རྣམ་གཉིས་དང་། ཀུན་མཁྱེན་བླ་མ་ཡབ་སྲས་སོགས་ཀྱིས་ཞབས་ཀྱིས་བཅགས་ཤིང་བྱིན་གྱིས་བརླབས་པའི་ལྷ་མོ་ཚང་གི་མ་དགོན། ཞབས་དྲུང་སྒར་ཐོག་ཀུན་ཏུ་བདེ་བའི་གླིང་དུ། ལྷ་མོ་གོང་ས་རིམ་བྱོན་གྱི་གསེར་ཁྲིར་མངའ་གསོལ། དཔལ་གྱི་ཆོས་གྲྭ་ཆེན་མོ་རྣམ་དག་ཁྲིམས་ལྡན་གླིང་དུ་རྒྱུན་བཞུགས་གནང་ཞིང་། ས་གསུམ་གྱི་འདྲེན་པ་ཆེན་མོ་ཁོང་ལྷ་མོ་ཡོངས་འཛིན་ཆོས་ཀྱི་རྒྱལ་པོ་གཙུག་ཏུ་བཀུར་ཏེ། ཡི་གེ་དཀར་ནག་དང་ཕྲལ་ཀློག་སྦྱོར་གསུམ། ན་བཟའ་བཞེས་སྟངས་སོགས་ལས་དབུ་བརྩམས་ཏེ། རིགས་ལམ་ལ་གཞན་དྲིང་མི་འཇོག་པའི་སྒོ་བརྒྱ་གཅིག་གྱུར་འབྱེད་ནུས་པའི་སྲས་བསྡུས་གྲྭ་སོགས་ཐུགས་འཛིན་གནང་སྟེ། སྦྱང་བ་རྡོ་རུས་ཐུག་པར་མཛད། ལྷག་པར་ཡོངས་འཛིན་རྡོ་རྗེ་འཆང་དེ་ཉིད་ཀྱིས་དབང་ལུང་མན་ངག་སོགས་བོད་གངས་ཅན་གྱི་ཡུལ་དུ་བཞུགས་སོ་ཅོག་བུམ་པ་གང་བྱོའི་ཚུལ་གྱིས་ལེགས་པར་ཕུལ། དཔེར་ན་རྒྱུད་ཀྱི་མཐར་ཐུག་གཉིས་མེད་དུས་ཀྱི་འཁོར་ལོའི་དབང་ཆེན་དབུ་སྟ་གོན་ནས་མཇུག་རྡོ་རྗེ་སློབ་དཔོན་ཆེན་མོའི་དབང་གི་བར་ལན་གསུམ་བསྩལ་ཏེ། རིགས་བརྒྱའི་ཁྱབ་བདག་ཆེན་པོ་དང་པོའི་སངས་རྒྱས་སུ་དབང་བསྐུར། ད་དུང་བཀའ་དྲིན་གསུམ་ལྡན་གྱི་བླ་མ་བདག་ཉིད་ཆེན་མོ་ལྷ་མོ་ཡོངས་འཛིན་རྡོ་རྗེ་འཆང་ཁོང་གི་ཞལ་སྔ་ནས། དགུང་ལོ་13སྟེང་གྲྭ་ས་ཆེ་ཁག་ནས་ཕེབས་པའི་རིག་པ་སྨྲ་བ་དུ་མས་གཙོས་དཔེ་ཆ་བཟང་ཤོས་20ལྷག་མཚན་ཞབས་པར་བསྐོ་བཞག་གནང་བ་དང་། ལྷ་མོ་ཚང་གང་དུ་ཕེབས་ན་མཚན་ཞབས་པ་རྣམས་ཀྱང་དེར་སོང་ནས་ཉིན་རེའི་དཔེ་ཁྲིད་དང་ཆོས་གྲྭ་སོགས་ཀྱང་ཆག་མེད་བྱ་དགོས་པའི་སྲོལ་བཙུགས། གཞན་ཡང་བླ་བྲང་བཀྲ་ཤིས་འཁྱིལ་གྱི་མཁས་པའི་གཙུག་རྒྱན། མ་ཧཱ་པཎྜི་ཏ་རྗེ་བློ་བཟང་རྒྱ་མཚོ་མཆོག་རིགས་ཀྱི་ཅོད་པན་དུ་དབང་བསྐུར་བ་དང་། རྗེ་དེ་ཉིད་ཀྱི་སྤྱན་སྔར་བློ་རྟགས། གྲུབ་དོན་ས་གསུམ། རྣམ་བཤད་སྙིང་པོ་རྒྱན་སོགས་ཚད་མ་དང་ཕར་ཕྱིན་ལ་ཐུགས་གཉེར་དམར་བ་མཛད་པར་མ་ཟད། འཇམ་མགོན་བླ་མ་ཤར་ཙོང་ཁ་མཆོག་གི་གསུང་འབུམ་གྱི་ལུང་དང་། གཡུ་ཐོག་སྨན་དབང་ཆེན་མོ། བ་རི་བརྒྱ་རྩ་སོགས་ལེགས་པར་ཐོབ་པར་གནང་། དགུང་ལོ་18སྐབས་ས་གསུམ་གྱི་སེམས་དཔའ་ཆེན་མོ་རྗེ་བློ་བཟང་རྒྱ་མཚོ་དེ་ཉིད་ཀྱིས་ཞིང་འདིའི་གདུལ་བྱ་རྟག་འཛིན་ཅན་མང་བོ་ཞིག་མི་རྟག་པའི་ས་ཆོས་ཡང་དག་ལ་བསྐུལ་ཕྱིར། ཐུགས་དགོངས་ཞིང་གཞན་ལ་གཏད་སྟབས། ལྷ་མོ་ཡོངས་འཛིན་ཆོས་ཀྱི་རྒྱལ་པོའི་སྐུ་གདུང་སྐྱེ་དགུ་ཡོངས་ཀྱི་བསོད་ནམས་ཀྱི་རྟེན་དམ་པའི་སྤྱན་སྔར། རྗེ་གུང་ཐང་བློ་གྲོས་རྒྱ་མཚོའི་སྐྱེ་སྤྲུལ་དུ་གྲགས་ཤིང་། མཁས་མང་བྱེ་བའི་སྤོབས་པའི་རི་བོ་སྟོང་ཕྲག་གཅིག་གྱུར་དུ་ཉེ་བར་མཛད་པའི། རྗེ་འཇམ་དབྱངས་རྒྱ་མཚོ་ཡོངས་འཛིན་གྱི་གཙོ་བོར་བསྟེན་པར་ཐག་བཅད། དེ་ནས་རིམ་གྱིས་ཡོངས་འཛིན་རྡོ་རྗེ་འཆང་དེ་ཉིད་ཀྱི་མདུན་སར། སྒྲུབ་ཐབས་བཞིས་མཚོན་བདེ་གསང་འཇིགས་གསུམ་སོགས་དང་། དཔལ་དུས་ཀྱི་འཁོར་ལོ་ཆེན་མོའི་དབང་ཆེན་ཚར་གཉིས་ལ་ཐོབ་པར་མཛད། གཞན་ཡང་ཀུན་མཁྱེན་གསུང་འབུམ་གྱི་ལུང་དང་ཁྲིད་མན་ངག་གང་བཞུགས་ལུས་པ་མེད་པའི་ཚུལ་དུ་གསན། མདོར་དྲིལ་ན་དམ་པ་ཁོང་གིས་རིགས་དང་དཀྱིལ་འཁོར་རྒྱ་མཚོའི་མངའ་བདག་འཕགས་མཆོག་ཐུགས་རྗེ་ཆེན་པོ་བསམ་བཞིན་མིའི་ཤ་ཚུགས་ཅན་གྱི་བཤེས་གཉེན་གྱི་རྣམ་པར་བྱོན་པ། ལྷ་མོ་ཡོངས་འཛིན་ཆོས་ཀྱི་རྒྱལ་པོ་མཆོག་དང་། རྗེ་བློ་བཟང་རྒྱ་མཚོ་དཔལ་བཟང་པོ། རྗེ་འཇམ་དབྱངས་རྒྱ་མཚོ་མཆོག་གཞན་ཡང་ཨ་ཁུ་དཔལ་ལྡན་ཚང་དང་། རྔ་བའི་ཨ་ཁུ་གྲགས་པ་ཚང་སོགས་གཙུག་གི་ནོར་བུ་བཞིན་བཀུར་ནས། གཞུང་ལུགས་རབ་འབྱམས་ལ་གཞན་དང་མི་མཚུངས་པར་ཕྲ་ཞིང་ཞིབ་པའི་སྒོ་ནས་སྦྱང་བརྩོན་ལེགས་པར་གནང་བ་དང་། དབང་ལུང་མན་ངག་ས་ཆོས་ཐོབ་པར་དཀའ་བ་དག་དང་། བོད་ལ་འགྱུར་བའི་མདོ་དང་སྔགས་ཀྱི་སྐོར་མཐའ་དག་ལ་གསན་བཞེས་མ་གནང་བ་མེད་པའི་ཚུལ་མཛད་དེ། ངེས་པ་དོན་གྱི་རྒྱལ་ཀུན་གསང་གསུམ་འཛིན་པའི་བྱེད་པོ་གཅིག་པུར་གྱུར། དེ་བས་དགུང་ལོ་17སྟེང་། མང་རའི་ཡུལ་གྱི་ཐར་ཤུལ་དང་གོང་བ་སྡེ་བ་གཉིས་ཀྱིས་ཡང་ཡང་ཞུས་ངོར། དབང་གི་ཐོག་མར་ཐུགས་རྗེ་ཆེན་པོའི་དབང་དང་ཚེ་དབང་། ཉེ་བར་མཁོ་བའི་ལུང་གང་མང་སོགས་དཔལ་གྱི་ཆོས་གྲྭ་ཆེན་མོ་རྣམ་དག་ཁྲིམས་ལྡན་གླིང་གི་དགེ་འདུན་འདུས་པ་རྒྱ་མཚོ་གཙོས། རིས་མེད་སེར་སྐྱ་མང་པོར་བསོད་ནམས་ཀྱི་སྤྱི་སྐལ་དུ་བསྩལ། སྐབས་དེ་དུས་གཙོ་གཏོར་ལས་བདུད་རྩི་བབས་པ་སོགས་ངོ་མཚར་བའི་ལྟས་དུ་མ་བྱུང་། དགུང་ལོ་20འི་སྟེང་ཁོང་གི་ཡོངས་འཛིན་དམ་པ་རྗེ་འཇམ་དབྱངས་རྒྱ་མཚོ་མཆོག་ལས་བསྙེན་རྫོགས་ཀྱི་སྡོམ་པ་ལེགས་པར་ནོས་ཏེ། མཉམ་མེད་ཐུབ་པའི་དབང་པོའི་རྒྱལ་ཚབ་དམ་པར་གྱུར། དགུང་ལོ་22འི་སྟེང་ལྷ་མོ་སྐུ་ཕྲེང་ན་རིམ་གྱི་མ་མགོན་ཁྱད་འཕགས། ལྷ་མོ་ཡོངས་འཛིན་རྡོ་རྗེ་འཆང་བློ་བཟང་མཁས་གྲུབ་རྒྱ་མཚོ་དཔལ་བཟང་པོས་མདོ་སྨད་བྱང་རྒྱུད་མཛེས་པའི་རྒྱན་གཅིག་ཏུ་བསྔགས་པའི་ཆོས་གྲྭ་ཆེན་མོ། ཞབས་དྲུང་སྒར་ཐོག་ཁམས་གསུམ་རྣམ་རྒྱལ་ཀུན་བདེ་གླིང་དུ་ཁོང་གི་ལྷ་སྡེ་ནང་མ་མདའ་ཚན་ཚོ་བདུན་གྱིས་གཙོས། མདའ་བཞིའི་དགོན་གྲོང་ཐུན་མོང་ལ་དཔལ་རི་བོ་དགེ་ལྡན་པའི་ས་ཆོས་བླ་མེད། བླ་མའི་རྣལ་འབྱོར་རིགས་གསུམ་སྤྱི་སྒྲུབ་ཀྱི་རྗེས་གནང་དང་། བཀའ་གདམས་གསར་མ་སྟེ་རི་བོ་དགེ་ལྡན་པ་ཚང་གི་ཐུན་མིན་གྱི་ཡི་དམ་ཁྱད་འཕགས། འཇིགས་མཛད་རྡོ་རྗེ་ཆེན་པོའི་དབང་དང་ཚེ་དབང་སོགས་ སྨིན་རྒྱས་སུ་བསྩལ་བ་སོགས་ཀྱིས་མཚོན། མང་ར་དང་གཅན་ཚ་སོགས་སུ་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཡང་ལན་གསུམ་ལ་བསྐུར་བར་མ་ཟད། འདི་ལོར་ཡང་། གོང་བརྗོད་ལྟར་ལྷ་མོ་གོང་ས་རིམ་བྱོན་གྱི་ལྷ་སྡེ་ཡང་སྙིང་ལྷ་མོ་ཚང་གི་ལྡེ་མིག་མེད་པའི་མཛོད་ཀྱི་མཚན་སྙན་ཡོད་པ། ལྷ་མོ་མདའ་བཞིའམ་མདའ་ཚན་ཚོ་བདུན་ཞེས་སྟོབས་འབྱོར་མངའ་ཐང་སྣ་མང་ཐོས་པའི་སྲས་ཀྱི་བང་མཛོད་ལ་འགྲན་བཟོད་པའི་འབྲོག་སྡེ་ཆེན་པོ་འདིས། ལོ་ངོ་དུ་མའི་སྔོན་ནས་ཡང་ཡང་ནན་གྱིས་ཞུས་ཏེ། གསོལ་བ་བརྒྱ་ཕྲག་བཏབ་པའི་རེ་འབྲས་ད་རེས་མངོན་དུ་གྱུར་ནས། མདོ་སྨད་ཙོང་ཁའི་ཡུལ་གྱི་སའི་ཐིག་ལེ། དཀར་ཐང་དམར་ཁའི་མཚོ་མོ་ཞེས་གྲགས་སྙན་སྲིད་ན་ལྡིར་ཞིང་། གོང་ས་ལྔ་བ་ཆེན་མོས་རྒྱལ་བ་ཡོན་ཏན་རྒྱ་མཚོའི་རྣམ་ཐར་ཕྱག་རྩོམ་མཛད་ས། ལྷ་མོ་གོང་ས་སྐུ་གོང་མ་རྗེ་བཙུན་བློ་བཟང་ལུང་རིགས་བསྟན་པ་རྒྱ་མཚོ་དཔལ་བཟང་པོའི་དཔལ་དུས་ཀྱི་འཁོར་ལོ་ལན་གཉིས་དང་། སྐྱབས་རྗེ་ཐར་ཤུལ་རིན་པོ་ཆེའི་ལན་གཅིག་བཅས་གནང་སའི་ཡུལ་གསུམ་ཚོགས་པ་འདིར། རྒྱུད་རྣམས་ཀྱི་མཐར་ཐུག་པ། གཉིས་མེད་དུས་ཀྱི་འཁོར་ལོའི་དབང་མོ་ཆེ་ཐེངས་བཞི་བ་བསྐུར་བ་མངོན་དུ་ཕྱོགས་བཞིན་པའི་ཚུལ་ནི། སྔོན་བདག་ཅག་གི་འདྲེན་པ་ཆེན་མོ་མཉམ་མེད་ཤཱཀྱའི་རྒྱལ་པོ་དེ་ཉིད་ཀྱིས་ཆོས་ཀྱི་འཁོར་ལོ་དང་པོ་བསྐོར་བའི་ཚེ། ལྷ་རྣམས་ཀྱིས། ཨ་ལ་ལ་འཛམ་བུ་གླིང་དུ་ཆོས་ཀྱི་འཁོར་ལོ་བསྐོར་རོ་ཞེས་ངོ་མཚར་བའི་གཏམ་གཅིག་ནས་གཅིག་ཏུ་བསྒྲགས་པ་དང་གཉིས་སུ་མ་མཆིས་ལ། ཚེས་23ནས་བཟུང་རྒྱུད་ལས་དཀྱིལ་འཁོར་བྲི་བ་དང་། དེར་སློབ་མ་འཇུག་ཅིང་དབང་བསྐུར་བ་ལ་སོགས་པའི་རིམ་པ་ནི་སློབ་དཔོན་གྱི་ལས་སུ་བྱ་བའི་རིམ་པའོ། གསུངས་པ་ལྟར་ས་སྦྱངས་པ། ཐིག་འདེབས་པ། ས་ཆོག་གསུངས་པ་ལ་སོགས་པའི་རྡུལ་ཚོན་གྱི་ལས་ལ་ཞུགས་ཤིང་། རྡུལ་ཚོན་པ་གཙོ་བོ་ནི། གདན་ས་ཆེན་པོ་ཀུན་ཏུ་བདེ་བའི་གླིང་དང་། མགུར་རྣམ་རྒྱལ་གླིང་། རྣམ་དག་ཁྲིམས་ལྡན་གླིང་། དགེ་ལྡན་རྣམ་རྒྱལ་གླིང་བཅས་ནས་ཕེབས་པའི་ཁོང་རྣམ་པ་ཚོས་དུས་ཡུན་ཉིན་6གི་ནང་ལ་ངོ་མཚར་རྨད་དུ་བྱུང་བའི་དཔལ་དུས་ཀྱི་འཁོར་ལོའི་སྐུ་གསུང་ཐུགས་ཡོངས་སུ་རྫོགས་པའི་དཀྱིལ་འཁོར་སོགས་ཀྱང་འདི་ལྟར་ལེགས་པར་གྲུབ། བར་སྐབས་འདི་ལ་སྐུ་དངོས་སུ་ཐེངས་འདིའི་དབང་ཆེན་གྱི་རྒྱུན་གཙོ་བོ་མདའ་ཚན་ཚོ་བདུན་གྱི་སྦྲ་བདུན་དང་སོག་པོ་ཤོག་ཁག་བདུན་གྱི་གུར་ཆེན་བདུན་གྱི་ནང་དུ་ཡང་ཕེབས་ཏེ་རྗེས་བརྩེའི་གཟིགས་སྐྱོང་གནང་། དེ་ལྟར་དཀྱིལ་འཁོར་སོགས་གྲུབ་པ་དང་བོད་ཟླ་5པའི་ཚེས་3ཉིན། རྨ་ལྷོ་བྱང་དང་དཔའ་རིས་ལ་སོགས་པའི་ཕྱོགས་སོ་སོ་ནས་ཡོང་བའི་རྒྱ་བོད་སོག་གསུམ་གྱི་དད་ལྡན་སེར་སྐྱ་ཁྲི་20ཡས་མས་ལ་དཔལ་དུས་ཀྱི་འཁོར་ལོའི་སྟ་གོན་གྱི་དབང་གནང་སྟེ། ཀུན་སློང་བཅོས་ཤིང་ནང་དབང་བསྐུར་བ། གསོལ་བ་བཏབ་ཅིང་འཛིན་དུ་བཅུག་པ། སྡོམ་པ་བཟུང་ཞིང་བྱིན་གྱིས་བརླབས་པ། སོ་ཤིང་འདོར་བ། མཆོར་ཆུ་སྦྱིན་པ། ཀུ་ཤ་སྦྱིན་པ། གསུང་སྐད་སྦྱིན་པ། སྤྲོ་བ་བསྐྱེད་པ། བགེགས་བསྲུང་བ། རྨི་ལམ་བརྟག་པར་གདམས་པ་སོགས་ཕྱག་ལེན་ཇི་བཞིན་མཛད། དབང་གི་སྐབས་སུ་མཁའ་དབྱིངས་སུ་འཇའ་ཤར་བ། ངོ་མཚར་བའི་སྤྲིན་རིས་ཤར་བ་སོགས་ཀྱང་བྱུང་ངོ་། ཚེས་4ཉིན་བསྐྱེད་རིམ་སྨིན་བྱེད་བྱིས་པ་ལྟར་འཇུག་པའི་དབང་བདུན། ཚེས་5ཉིན་རྫོགས་རིམ་སྨིན་བྱེད་དབང་གོང་མ་གོང་ཆེན། ཚེས་6ཉིན་རྡོ་རྗེ་སློབ་དཔོན་བདག་པོ་ཆེན་པོའི་དབང་བཅས་སྨིན་རྒྱས་སུ་སྩལ་བར་མ་ཟད། ནོར་བ་དཔོན་སློབ་བློ་བཟང་བཀྲ་ཤིས་རྒྱ་མཚོ་ཚང་དགེ་སློང་རྡོ་རྗེ་འཛིན་པ། ཨ་ལགས་ཉི་མགོན་བློ་བཟང་བཀྲ་ཤིས་རྒྱ་མཚོ། དགེ་ཚུལ་རྡོ་རྗེ་འཛིན་པ། བདེ་ཆེན་དཔོན་སློབ་ཨ་ལགས་མར་ཁ་བློ་བཟང་འཕྲིན་ལས་དཔལ་ལྡན་བཀྲ་ཤིས་ཚང་ཁྱིམ་པ་རྡོ་རྗེ་འཛིན་པར་བཞག་པ་སོགས་སྔོན་གྱི་ཕྱག་ལེན་ཇི་བཞིན་མཛད། དེ་ནས་གཙང་ང་ཆོས་རྗེ་མཆོག་གིས་ལྷ་མོ་གོང་ས་ཁོང་གི་སྐྱེ་ཕྲེང་སྔ་ཕྱིའི་ཆེ་བ་སོགས་ལས་བརྩམས་ཏེ། མཎྜལ་བཤད་པ་གསུང་བ་དང་། ལྷ་མོ་ཚང་གི་ལྡེ་མིག་མེད་པའི་མཛོད་དུ་གྲགས་པའི་ལྷ་སྡེ་ནང་མ་མདའ་ཚན་ཚོ་བདུན་གྱིས་གཙོ་བྱས་ཏེ། སོག་པོ་ཧར་དགེ་བེ་སི། ཅུང་བེ་སི། ཨེར་ཁི་བེ་ལི། ཆུ་འགག་ཚང་། ཨར་ཁི་ཀིན། ཐོར་དམག་པ་ནོར་ཇ་སག་བཅས་ནས་དམ་པའི་ཆོས་ཀྱི་ཆེ་བ་འདོན་ཆེད། སྐུ་ཡི་རྟེན་ལ་མགོན་པོ་ཚེ་མཐའ་ཡས་པའི་གསེར་སྐུ་བྱོན་ལེགས། གསུང་གི་རྟེན་ལ་དབུས་ལྷ་ལྡན་ཞིང་ནས་སྤྱན་དྲངས་པའི་རྒྱལ་བའི་བཀའ་གླེགས་ཤིང་སྤུས་ལེགས་གདུང་དར་དང་བཅས་པ། ཐུགས་ཀྱི་རྟེན་ལ་བྱང་ཆུབ་མཆོད་རྟེན་གསེར་ཟངས་ལས་གྲུབ་པའི་གཟིས། དམངས་སྒོར་སོགས་ལྷ་སྡེ་གཞན་ལས་འབུར་དུ་ཐོན་པའི་འབུལ་ནོད་སྤམ་མཐོ་བ་བཏེགས་པ་དང་། སྲིད་གཞུང་གི་ངོས་ནས་ཀྱང་མགོ་ཆོག་མཆན་བསྩལ་བ་ནས་བཟུང་ད་ལྟའི་བར་རྒྱབ་སྐྱོར་གང་ལེགས་གནང་བར་མ་ཟད། རྫོང་དཔོན་དང་པོ་གཙོས་ལས་བྱེད་པ་བརྒྱ་ཕྲག་མང་པོ་ཕེབས་ཏེ། ཉིན་མཚན་ཀུན་ཏུ་གཞོགས་འདེགས་ཧ་ལས་པ་མཛད། མཇུག་ཏུ་ཚོགས་ཀྱི་འཁོར་ལོ་བསྐོར་བ་དང་། དེ་ནས་བླ་མ་བདག་ཉིད་ཆེན་པོ་ཁོང་རྡུལ་ཚོན་ཆབ་འདྲེན་ལ་ཞུགས་ཏེ། དཀྱིལ་འཁོར་བསྡུ་བ། ཚོམ་བུ་འཐུ་བ། གཤེགས་གསོལ་ལ། ཀླུ་རྒྱལ་བྱང་ཆུབ་སེམས་དཔའི་རོལ་གནས་གཡུ་མཚོ་ཁྲི་ཤོར་རྒྱལ་མོའི་ཁར་ཕེབས་ཏེ། ཀླུ་ཆོག་གསུངས་ནས་དཀྱིལ་འཁོར་གྱི་རྡུལ་ཚོན་ཕྱེ་མའི་ཕུད་རྣམས། ཀླུ་རྒྱལ་འཁོར་བཅས་ཀྱི་དད་རྟེན་དུ་ཕུལ་བ་བཅས། འཇུག་ཅིང་བཀྲ་ཤིས་པས་མཚོན་པར་བྱས་སོ།